འདི་ག་རེ་འདུག་ལ། ཨོ་ལགས་སོ། དི་རིང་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 དིང་། དིང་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 ། དི་རིང་དི་རིང་དིང་། ད་སེང་གེ་འཁྲབ་དགོས་སེང་གེ། ཡ་ཡ་ཡ། རྣམ་པ་ཚོ་ཚང་མ་ལ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བློ་བཟང་ཚེ་དཔག་ཧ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 ་ཟེར། དཀོན་མཆོག་གསུམ། བློ་བཟང་ཚེ་དཔག་ཞེ་པོ་ཅིག་གད་མོ་ཤོར་ན་ག་ཆོད། ན་བློ་བཟང་ཚེ་དཔག་ལགས། ཞེ་པོ་ཅིག་གད་མོ་ཤོར་གནང་སོང་། ཆོས་ཀྱི་ཉི་མ་ཡག་པོ་གོ་གི། པ་སངས་མཚམས་སྦྱོར། བྱམས་པ་བསྟན་འཛིན། Good luck. ཐུགས་རྗེ་གནང་བྱམས་པ་བསྟན་འཛིན་ལགས། ཨ་ལེ། ཨ་ལེ་བློ་བཟང་ཚེ་དཔག་ལགས་ངའི་སྐད་ཡག་པོ་འདུག་གསུང་གི་ཡོད་རེད། ད་དཀོན་མཆོག་གསུམ། བློ་བཟང་ལགས་ད་འདི་འདྲ་མ་གསུང་མ་གཏོགས། དེ་ནས་ཡང་མཇུག་མ་ཡང་ང་ཡང་ཁྱེད་ཀྱི་ཚོགས་པ་སྐྱིད་སྡུག་གི་གཞས་བཏང་ག་ཡོང་རོགས་བྱས་བྱས་ཁྱོན་ནས་བསྡད་བཅུག་མ་རེད། ད་ཡང་ང་འགྲོ་རེ་གཞས་བཏང་ག་འགྲོ་རེ་འགྲོ་ཅིག་ཁྱེད་ཀྱི་རེད་བ། ད་འདི་འདྲ་མ་གསུང་རོགས་བློ་བཟང་ཚེ་དཔག་ལགས། བསོད་ནམས་ཡེ་ཤེས། སྤེན་པ་ཡི་ཡར་ནམ་ད་དཀོན་མཆོག་གསུམ། ན་ད་སྐད་བཀྲ་མོ་ཡག་པོ་གོ་གི། ལགས་སོ། མི་འགྱུར་བསྟན་འཛིན་ལགས་ཐུགས་རྗེ་གནང་། ད་སྐད་ཅིག་ད་ཡོད་མ་རེད། ད་ཡང་རྣམ་པ་ཚོ་གི་འདི་འདྲའི་བཤད་བསྡད་སོང་ན་མཇུག་མ་ཚོགས་པ་སྐྱིད་སྡུག་གི་སྐུ་མཁྱེན། དངུལ་བསྡུ་རུབ་བྱས་འདུག་ལ་གཞས་བཏང་ག་ཡོང་རོགས་བྱས་བྱས་སོང་ང་དཔེ་བསགས་ད། དེ་ནས་ཡང་ང་ཚོ་གཞས་པ་གཞས་མ་སྐད་གྲགས་ཆེན་པོ་འདི་ཚོ་སྐད་བཏང་གི་མ་རེད། རྩེད་མོ་ཞུ་བའི་སྐུ་མཁྱེན་ཞུ་བའི་ཡིན། ཨ་ནི། རྣམ་པ་ཚོ་ལ་རོ། བོད་མི་རིགས་ལྷག་པར་དུ་བོད་ལ་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ། བོད་རྩ་དོན། བོད་རྒྱལ་ཁབ་ཆེན་པོ་དང་པོ་དང་གཉིས་ལ་གསན་བཞེས་གནང་མཁན། ཨ་ནི་བོད་རྒྱལ་ཁབ་ཆེན་པོ་གི་བོད་མི་རིགས་རྩམ་ཟན་པ་ཚང་མ་ལོ་ལ། ཨ་ནི་ངས་སུད་སི་གནས་སྡོད་པ་དོན་གྲུབ་རྟ་མགྲིན་ཚེ་རིང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་རྣམ་པ་ཚོ་ལ་ཨ་ནི་གནས་ཚུལ་གསར་པ་ག་རེ་འདྲ་བོ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། ད་དེ་རིང་རང་མོན་རྟ་དབང་དངོས་འབྱོར་ལ། དང་པོ་འདི་ལ་འདི་ངས་མ་ཞུ་གོང་ནས་སྔོན་ནས་ངས་བོད་རིགས་སྤུན་ཟླ་བོད་པ་རྩམ་ཟན་པ་ཚང་མ་ལོ་ལ་འབོད་སྐུལ་ཅིག་ཞུ་ཡ་ག་རེ་ཡོད་ལབ་ན། དམིགས་བསལ་གྱི་དེ་རིང་ནང་ཉིན་མོ་འདི་ནང་ལོགས་ལ་ང་རང་ཚོ་བོད་གངས་ཅན་ཁ་བ་གངས་ཅན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་ང་རང་ཚོ་གི་བསམ་བློ་ནང་ལོགས་ལ་ངེས་པར་དུ་ག་རེ་དགོས་རེད་ལབ་ན། ང་ཚོ་འདྲ་པོ་ཅིག་ཁབ་ནང་བཞིན་ཅིག་བྱས་ནས་བསྡད་དགོས་ཡ་ཅིག་དང་། ཤེལ་སྒོ་ནང་བཞིན་བྱས་ནས་བསྡད་མི་དགོས་ཡ་ཅིག་དེ་ཅིག་ངེས་པར་དུ་སེམས་པ་ནང་ལོགས་བཞག་རོགས་བྱེད་ཞུ་ཡ་ཡིན་རེད་བ། ཁབ་ཀྱི་ཁྱད་ཆོས་ཅིག་བཤད་པ་ཡིན་ན། ཁབ་འདི་སྦུག་ལ་སྐུད་པ་བརྒྱུས་བྱས་ཁབ་འདི་གིས་དུག་ལོག་རེ་བཞག་རྒྱུ་ཡར་བཙེམ་ཐུབ་ཀྱི་ཡོད་རེད། ཡར་རུག་རུག་བཟོས་ཐུབ་ཀྱི་ཡོད་རེད། ད་ག་རེ་ཡིན་ནའི་ཅ་ལག་འདི་ཚོ་ད་ཅིག་དུག་ལོག་རེད། ད་ག་ནང་བཞིན་ཅིག་གི་ག་ལབ་དགོས་རེད་ད། ད་ང་རང་ཚོ་གི་དགོས་ཡ་གི་ཅ་ལག་འདི་འདྲའི་ལྷམ་གོག་རེད། ག་རེ་ཡིན་ན་ཕར་རེ་བཞག་རྒྱུ་དང་གས་བཞག་རྒྱུ་འདི་ཚོ་ཁབ་ཀྱིས་ཡར་སྐུད་པ་བླུགས་བྱས་བཙེམ་བྱས་ཚུར་རུག་རུག་བཟོས་ཐུབ་ཀྱི་ཡོད་རེད། ཤེལ་སྒོ་འདི་གི་ཁྱད་ཆོས་ཅིག་ངས་ག་རེ་ཞུ་བ་ཡིན་ན། ཤེལ་སྒོ་འདི་མར་ཟགས་སོང་ན་ཁོ་ཡར་རུག་རུག་ཆགས་ཡོད་མ་རེད། ཁོ་དུམ་བུ་དུམ་བུ་ཆགས་བྱས་འཐོར་འགྲོ་གི་ཡོད་རེད་བ། སོང་ཙང་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ། བོད་རྩམ་ཟན་པ་ཁ་བ་གངས་ཅན་ནང་གི་མི་རིགས་འདི་ཚོ་ཚང་མ་ལོ་ཁབ་ལྟ་བུ་བྱས་བྱས་བཞུགས་རོགས་གནང་བྱས་ནས་ཞུ་ཡ་ཡིན་ད། ཤེལ་སྒོ་འདྲ་བོ་མ་ཡིན་པ་ལ། སོང་ཙང་ད་རིང་གི་གནས་ཚུལ་གསར་པ་འདིའི་ནང་ལ་ལས་རིམ་ལེ་ཚན་འདིའི་ནང་ལ་གནས་ཚུལ་གསར་པ་ག་རེ་འདྲ་བོ་མ་མི་མང་ཚོ་ལ་ཞུ་ཡ་གི་འདོད་པ་རུ་བྱུང་སོང་ལབ་པ་ཡིན་ན། ད་རིང་མོན་རྟ་དབང་དངོས་འབྱོར་ལ། བང་ལ་དེཤ་དང་བང་ལ་དེཤ་ལ་པ་ཀི་སི་ཐན་དང་རྒྱ་གར་གཉིས་དམག་ཤོར་བྱས། ད་རེས་ལོ་50་འཁོར་བའི་གི་མཛད་སྒོ་འདི་འདྲས་ཅིག་ཡ་གི་ང་ཚོ་མོན་རྟ་དབང་ངོས་ཕྱོགས་ལ་ཡར་ཚུགས་ཡོད་རེད། མོན་རྟ་དབང་ངོས་ཕྱོགས་ལ་ཨ་ནི་རྒྱ་གར་གྱི་ས་གནས་ཀྱི་ད་ཨ་རུ་ན་ཅལ་པར་དེཤ་གི་ཨ་ནི་སྲིད་བློན་པད་མ་རིག་འཛིན་མཁའ་འགྲོ་ལགས་དང་། ཨ་ནི་རྒྱ་གར་གྱི་དམག་དཔོན་ཆེན་པོ་མང་པོ་ཅིག་གིས་དེ་ནང་ལོགས་ལ་ཡ་ཆ་ཤས་ལེན་བྱས། བང་ལ་ལྔ་དམག་སྐབས་ནང་ལོགས་ལ་དམིགས་བསལ་གྱི་ང་རང་ཚོ་བོད་པ་འདས་གྲོངས་སོང་བཞག་པའི་གི་བཟའ་ཚང་ཚོ་ལ་ད་སྐྱེ་དམན་ཚོ་ལ་གོ་ར། དེ་ཚོ་ལ་ཡ་ད་རིང་གི་ཉིན་མོ་དེ་ཨ་ནི་སྡིངས་ཆ་སྒང་ལ་སྐད་བཏང་བྱས། ཁོ་རང་ཚོ་ལ་ཡ་ཆེ་བསྟོད་སྤྲད་ཡ་དང་། ཨ་ནི་སྐབས་དེ་དུས་དམག་སྐབས་ནང་ལོགས་ལ་བོད་པ་མང་པོ་ཅིག་འདས་གྲོངས་ཤོར་བཞག་པའི་དེ་ཚོ་སྒང་ལོགས་ལ་ཨ་ནི་དམག་དཔོན་མང་པོ་ཅིག་གིས་ག་རེ་ཟེར་བསྟོད་བསྔགས་དང་། ཨ་ནི་སེམས་ཤུགས་ཆེད་དུ་ལ་དེ་རིང་མཛད་སྒོ་ཆེན་པོ་ཅིག་ཚུགས་རེད་བ། སོང་ཙང་མཛད་སྒོ་འདིའི་ནང་ལོགས་ལ་ལྷག་པར་དུ་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཨ་ནི་བོད་རྩ་དོན་སྒང་ལོགས་ལ་ད་ཁོ་རང་གིས་ཞེ་པོ་ཅིག་བྱེད་ཀྱི་ཡིན་བྱས་རྗེས་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་སྦྲགས་ཀྱི་ཁོ་རང་གིས་གཏམ་བཤད་ཞེ་པོ་ཅིག་བཤད་ནས་འགྲོ་འདི་སྐོར་ཁོ་རང་གིས་ད་ག་རེ་ཟེར་བ་རེད། འབོད་སྒྲ་ཟེར་ན་མི་འདུག་ཁོ་རང་གི་ལངས་ཕྱོགས་ཟེར་ན་བསམ་བློ་བཏང་སྟངས་ཡིན་ན། ཨ་ནི་དེབ་འདི་བུ་ལ་འབོད་སྒྲ་ནང་ལོགས་ལ་དེ་ག་རང་ཡོད་རེད་བ། སོང་ཙང་ད་རེས་སྐབས་ནང་ལོགས་ལ་ཨ་ནི་མཛད་སྒོ་འདིའི་སྒང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་བདེ་སྲུང་ངོས་ནས་ནི་སུ་གཅིག་ཕེབས་ཐུབ་ཡོད་མ་རེད། ནང་སྲིད་ངོས་ནས་ནི་སུ་གཅིག་བཅར་ཐུབ་ཡོད་མ་རེད། ད་ག་ནང་བཞིན་ཆབ་སྲིད་དབུ་ཁྲིད་ངོས་ནས་ནི་ད་དོན་ནས་བཅར་ཐུབ་ཡོད་མ་རེད། སོང་ཙང་འདི་ངས་ག་བ་ནས་བལྟས་པ་ཡིན་ན་རེད་བ། ད་ལྟའི་སྐབས་ནང་ལོགས་ཁོ་རང་གི་ཞལ་གྱི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཅིག་ཡོད་ར། དེའི་སྒང་ལོགས་ལ་ད་ཆབ་སྲིད་ཟེར་དུས་ཙམ་པ་རྒྱ་དང་བོད་གཉིས་ཀྱི་དཀའ་རྙོག་འདི་ཁོ་རང་གི་ངོས་ནས་ནི་ཁོ་རང་ཆབ་སྲིད་དབུ་ཁྲིད་ཆགས་པའི་སྒང་ལོགས་ལ་འདིའི་སྒང་ལོགས་ལ་ཤུགས་རྒྱག་གི་ཡིན་བྱས་ནས་གསུངས་བསྡད་ཡ་འདི་ཁ་སྟོང་པ་ཙམ་རེད་འདུག་བསམ་ས་ར་བ་ཅིག་དེ་རིང་ངས་ཚོར་བ་ད་ཡང་ཆེ་རུ་རུ་ཞིག་འགྲོ་གི་འདུག་བ། སོང་ཙང་དེ་ག་ནང་བཞིན་ཅིག་གི་ད་ལྟའི་ཉེ་ཆར་ལ་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཨ་ནི་ག་རེ་ཟེར་བ་རེད། འཇིགས་སྐུལ་རིང་ལུགས་པ་གིས་ཨ་ནི་ཨབ་གྷ་ནི་སི་ཐན་གཞུང་འདི་མར་རིལ་བྱས་ཨ་ནི་ཁོ་རང་ཚོ་ནང་ཁུལ་ནང་ལོགས་ལ་དཀའ་རྙོག་ཅིག་འཕྲད་ཡོང་དུས་ཨ་ནི་ལྷག་པར་དུ་འཛམ་གླིང་འདིའི་ནང་ལ་ཡོད་བཞིན་པའི་ཨེ་ཤི་ཡ་ངོས་ཚོ་ལ་ནི་སི་ཀོཌ་ལབ་ཀྱི་འདུག་བ། དེ་སྔས་མ་སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་གསུངས་བསྡད་ཀྱི་འདུག་བ། ད་མགྱོགས་པོ་སི་ཀོཌ་གི་ཚོགས་འདུ་དེ་འདིའི་སྒང་ལོགས་ལ་རྒྱ་གར་གྱི་སྲིད་བློན་པ་རའིམ་མི་ནི་སི་ཊར་ན་རེན་དྲ་མོ་དི་གིས་དབུ་ཁྲིད་བྱས་སི་ཀོཌ་གི་ཚོགས་འདུ་ཅིག་ཚོགས་བསྡད་ཀྱི་ཡོད་རེད། ཚོགས་འདུ་འདིའི་ནང་ལོགས་ལ་ཨ་མེ་རི་ཀ་གི་སྲིད་བློན་ཇོ་བྷི་དན་མཆོག་ཕེབས་ཀྱི་ཡོད་རེད། སོང་ཙང་འདི་འདྲའི་གི་གོ་སྐབས་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་གྲ་སྒྲིག་ཡོད་དང་མེད་ག་ཟེར་ལབ་ན། སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན་སི་ཀོཌ་འདིའི་ནང་ལོགས་ལ་མངོན་གསལ་དོད་པོ་ཐོག་ནས་ང་རང་ཚོ་སི་ཀོཌ་གི་ནང་ལོགས་ལ་ཚོགས་མི་གི་ངོ་བོ་ཅིག་བྱས་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་སླེབས་མ་ཐུབ་ན་ཡིན་ན་ཡང་གང་ལྟར་སི་ཀོཌ་ནང་ལོགས་ལ་བོད་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སི་ཀོཌ་ནང་ལོགས་ལ་ཚུགས་བསྡད་ཡོད་བྱས་ནས་གསུངས་ཡོང་དུས་ཨ་ནི་ཁོ་རང་གི་འཆར་གཞི་ཁོ་རང་གི་ང་རང་ཚོ་གི་མངོན་འདོད་འདི་ཚོ་ད་ལོའི་སྐབས་ནང་ལོགས་སི་ཀོཌ་གི་སྐབས་ནང་ལོགས་ལ་འཁྱེར་ཐུབ་ཡ་དང་སི་ཀོཌ་ནང་ལོགས་སི་ཀོཌ་གི་ཚོགས་འདུ་འདིའི་སྐབས་ནང་ལོགས་ལ་གནས་ཚུལ་འདི་བླངས་ཐུབ་ཡ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད་བྱས་ནས་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ལ་དྲན་གསོ་རང་ཡིན། སོང་ཙང་ད་ང་ཚོ་འཐུས་ཤོར་འགྲོ་དང་མ་འགྲོ་ཟེར་མཁན་འདི་དང་། ཆབ་སྲིད་ཀྱི་དབུ་ཁྲིད་ངོས་ནས་ནི་ག་གམ་ཅིག་གི་ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ་ཕྱག་ལས་གནང་གི་ཡོད་པ་དང་ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ་ཨ་ནི་མི་ཚོ་མཉམ་དུ་ག་གམ་ཅིག་འབྲེལ་བ་བཞག་གི་ཡོད་མེད། ད་རེས་ང་ཚོ་བང་ལ་དམག་ཚར་རྗེས་ལོ་ངོ་50་འཁོར་རྗེས་རྒྱ་གར་རང་གི་བོད་པའི་དྭངས་གསལ་ཚོ་ལ་ཡ་དོ་སྣང་སྤྲད་ཆེ་མཐོང་སྤྲད་རྗེས་ཨ་ནི་འདིའི་གི་མཛད་སྒོ་ཅིག་མོན་རྟ་དབང་ལ་ཚོགས་ནས་འགྲོ་ཡོང་དུས་དེའི་སྐབས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི། ཨ་ནི་ཁོ་རང་ཕེབས་མ་ཐུབ་པ་ཡིན་ན་བདེ་སྲུང་གི་དྲུང་ཆེ་ཡ་བཅར་ཐུབ་ཡ་འདྲ་བོ་དང་ནང་སྲིད་ཀྱི་དྲུང་ཆེ་བཅར་ཐུབ་ཡ་འདྲ་བོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད་བ། དེ་ཚོ་མ་མཐོང་ཡོང་དུས་ཨ་ནི་ཁོ་རང་ངོས་ནས་ནི་ཆབ་སྲིད་དང་དེ་འདྲའི་སྒང་ལོགས་ལ་ཁོ་རང་ཞེ་དྲག་ཞེ་དྲག་དོ་སྣང་ཨ་ཡོད་ན་བསམ་ས་རོ་ཅིག་ཁོ་རང་གིས་ད་ལྟ་ཐུག་ཏུ་ཆབ་སྲིད་ཀྱི་དབུ་ཁྲིད་ཆགས་པ་ནས་བཟུང་ནས་ད་ལྟ་བར་དུ་ཆབ་སྲིད་ཀྱི་གོ་སྐབས་དེ་འདྲ་མང་པོ་ཅིག་རག་ཡོད་རེད། ད་ཚང་མ་ལོ་འཐུས་ཤོར་འགྲོ་བ་དང་ཚང་མ་ལོ་ལ་དོ་སྣང་མ་སླེབས་པ་དེ་འདྲའི་རྐྱང་རྐྱང་ཅིག་མཐོང་ཡོང་དུས་དེ་ཡང་ངས་ཀྱིས་ཁོ་རང་ལ་ག་རེ་ཟེར་བ་རེད། ཁ་བཏང་བ་དེ་འདྲ་མེད་ད། ང་ཚོ་སྤྱི་ཚོགས་ནང་ལབ་ཀྱི་འདུག་ཨ། ཁྱོད་ཀྱིས་ང་ཚོ་ད་ང་ཚོ་སྤྱི་ཚོགས་ནང་ལ་ངས་ཀྱིས་ང་ཚོ་སྤྱི་ཚོགས་ནང་ལ་བཤད་ཡོང་དུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་དགའ་མོས་བྱས་བསྡད་མཁན་གྱི་ཅིག་གི་མི་རེ་ཟུང་ཅིག་དང་དར་ནག་ཚོགས་པ་གིས་ངས་ཀྱིས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཁ་བཏང་གི་འདུག་ཁ་བཏང་བ་མེད་རེད་བ། ཁོ་རང་གི་འཐུས་ཤོར་འདིའི་ནང་ལོགས་ལ་ངེད་ཀྱིས་དགག་པ་རྒྱག་གི་ཡོད། ངེད་ཀྱིས་འདི་ཨ་ནི་ཁོ་རང་ལ་ཡ་གཞུང་མ་དང་མ་སོང་ན་གཞུང་མ་པ་བྱས་སྟོན་གྱི་ཡོད། མ་འོངས་པ་ལ་འདི་འདྲའི་ཅིག་གི་འཐུས་ཤོར་མ་འགྲོ་ཡ་ཆེད་དུ་ལ་མར་སྟོན་གྱི་ཡོད་མ་གཏོགས། དེ་ལ་ཡ་ཁ་བཏང་བྱས་ནི་ཨ་ནི་ཚིག་གི་བེད་སྤྱོད་བཏང་སྟངས་འདི་འདྲའི་ཐོག་ནས་བཏང་པ་ཡིན་ན་དེ་ཏག་ཏག་རྩ་བ་རེད་འདེད་ཀྱི་ཡོད་ཀྱི་མ་རེད་བསམ་སོང་། ང་རང་ཡིན་ན་སློབ་སྦྱོང་འདི་འདྲའི་རྒྱ་ཆེན་པོ་འདི་འདྲའི་མེད་ད། འདི་འདྲའི་ར་བོ་བསམ་བློ་བཏང་བྱས་འདི་འདྲའི་ར་བོ་སེམས་པ་ནང་ལ་འཁོར་བྱས་ཁ་བཏང་བ་མེད་ད། དེ་ཡང་ངས་ཁོ་རང་གི་འཐུས་ཤོར་འགྲོ་བ་དང་ཁོ་རང་གི་ཨ་ནི་ཡ་མེད་བཏང་བཞག་པ་འདི་ཚོ་ལ་ཡང་ཁོ་རང་ལ་དྲན་གསོ་འདྲ་བོ་ཅིག་བླངས་བྱས། གང་ཟེར་ན་མི་མང་གིས་ཁོ་རང་ལ་ཨ་ནི་མང་པོ་ཅིག་གིས་ཁོ་རང་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ཁོ་རང་ལ་རེ་བ་བྱས་ཡིད་ཆེས་བྱས་བྱས་སྲིད་སྐྱོང་སྒང་ལ་ཡང་བསྐྱལ་ཡོང་དུས་ཙམ་པ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བརྒྱ་དཔོན་བཅུ་དཔོན། བརྒྱ་དཔོན་བཅུ་དཔོན། རྒན་བདག་སློབ་གྲྭ་གི་རྒན་བདག་ལ་ཡིན་གྱི་འདུག་རྒན་བདག་འདི་འདྲའི་ཆེད་དུ་ལ་འོས་ཤོག་བླུགས་ཚེ་བདམས་ཡོད་ཀྱི་མ་རེད་བསམ་ས་ར་བ་ཞིག་དྲན་གྱི་ཡོད། གང་ཟེར་ན་ང་ཚོ་སྤྱི་ཚོགས་འདི་ཨ་ནི་ལྷག་པར་དུ་ངེད་ཀྱི་རྒྱ་གར་ནང་ལོགས་ལ་བཤད་བསྡད་ཀྱི་ཡོད། རྒྱ་གར་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་གཅིག་མིན་གཅིག་ཆབ་སྲིད་ཀྱི་དབུ་ཁྲིད་དགོས་ཀྱི་ཡོད་མ་རེད། ང་རང་ཚོ་གཞིས་ཆགས་ཁག་ནང་ལོགས་ལ་གཞིས་འགོ་ཡོད་རེད། གཞིས་འགོ་ལས་མ་ད་གཞིས་ཆགས་ཁག་ནང་ལོགས་ལ་བརྒྱ་དཔོན་བཅུ་དཔོན་ཡོད་རེད། བརྒྱ་དཔོན་བཅུ་དཔོན་ལས་ཡར་སླེབས་པ་ཡིན་ན་ཨ་ནི་གཞིས་འགོ་ཡོད་རེད། དེའི་བར་དུ་ནང་ལོགས་ལ་བུད་མེད་གཞོན་ནུ་རང་བྱེད་ཚོགས་ཆུང་ས་གནས་འཐུས་ཚོགས་ད་རབ་དང་རིམ་པ་ཞིག་ཡོད་རེད། དེ་ནི་ཡར་ཡར་ཡར་འགྲོ་བ་ཡིན་ན་ནང་སྲིད་ཡོད་རེད། དེ་ག་ནང་བཞིན་བདེ་སྲུང་ཡོད་རེད། དེ་ག་ནང་བཞིན་ཆོས་རིག་ཡོད་རེད། དེ་ག་ནང་བཞིན་དྲིལ་བསྒྲགས་ཡོད་རེད། སོང་ཙང་འདི་ཚོ་གི་དྲུང་ཆེ་རང་གིས་ང་རང་ཚོ་ད་གཞིས་ཆགས་ནང་ལ་ཡོད་བཞག་པའི་འདི་ཚོ་ལ་གནས་སྟངས་དང་འདི་ཚོ་ལ་ལྟ་རྟོག་དང་འདི་ཚོ་ལ་ཡར་ལམ་སྟོན་བྱེད་མ་ཐུབ་པ་རྩ་བ་རང་ནས་ཡོད་མ་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་རྒྱ་གར་གྱི་གཞིས་ཆགས་ཁག་དེ་འདྲས་དང་རྒྱ་གར་ནང་ཁུལ་ནང་ལོགས་ལ་ཨ་ནི་སྤྲོ་འཆམ་འཕེལ་ཡ་དེ། རྒྱུ་མཚན་ཞེ་པོ་ཞེ་པོ་དེ་འདྲ་ངས་གང་ཡང་མཐོང་གི་མི་འདུག་ར། རྒྱུ་མཚན་ད་ཡིན་ན་ཁོ་རང་གི་རང་དབང་རེད། ཁོ་རང་ཆབ་སྲིད་དབུ་ཁྲིད་ཅིག་ཆགས་ཚར་བའི་རྗེས་ལ་ཨ་ནི་ཁོ་རང་ལ་འོས་ཤོག་བླུགས་བྱས་ཁོ་རང་རྐུབ་བཀྱག་འདིའི་ནང་ལ་སྐྱེལ་མཁན་འདི་ཚོ་ལ་བསམ་ཤེས་བྱེད་དགོས་ཡ་དེ་ཁོ་རང་གི་ལས་འགན་རེད། དེ་འགྲིག་གི་ཡོད་རེད། ཡིན་ན་ཡང་བ། མཉམ་དུ་མཉམ་དུ་ལ་ཆབ་སྲིད་ཀྱི་ཐོག་ནས་གོ་སྐབས་རག་བཞག་པ་འདི་ཚོ་ཆབ་སྲིད་ཀྱི་གོ་སྐབས་འདི་ལེན་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་མོན་རྟ་དབང་ལ་ཨ་ནི་མ་ལ་མ་ཞུ། ཚར་རྗེས་ལོ་ངོ་50་འཁོར་བའི་གི་མཛད་སྒོ་ཆེན་པོ་འདི་འདྲས་ཅིག་ཚོགས་རེད་མོན་རྟ་དབང་ལ། ད་དེའི་ནང་ལ་GOC་ཟེར་དུས་ཙམ་པ་ད་རྒྱ་གར་གྱི་དམག་མི་དེ་ག་པ་ག་མ་རེད། ད་དམག་སྒར་མང་པོ་ཅིག་གི་དཔོན་པོ། ད་ག་ནང་བཞིན་ཅིག་གི་Corps Commander། དེ་ག་ནང་བཞིན་ཅིག་གི་ཨ་ནི་Brigade Commander། ད་དེ་ཚོ་ཚང་མ་ལོ་འཛོམས་རྗེས་བོད་པ་དམག་མི་ལ་མཐོང་དང་ཆེ་མཐོང་དང་བསྔགས་བརྗོད་ཅིག་བྱས་ཡོང་དུས་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི། འདི་སྒང་ལོགས་ལ་འཆར་གཞི་ལེན་མཁན། ད་ཡང་རྣམ་པ་ཚོ་གི་གསུང་ཆོག་གི་ད། ང་ཚོ་ལ་ཡང་མགྲོན་ཤོག་སླེབས་མ་སོང་། ང་ཚོ་ལ་ཡང་བརྡ་ལན་བྱུང་མ་སོང་། དེ་འདྲས་གསུང་ཤེས་ཀྱི་རེད་བ། ད་འདི་སུས་ཀྱི་འཐུས་ཤོར་རེད། མགྲོན་ཤོག་མ་སླེབས་ཡ་ད། ཨ་ནི་ཁྱེད་རང་ཚོ་ལ་ཡང་སྙན་སེང་མ་ཞུ་མཁན་དེ་ཚོ་ཚང་མ་འཐུས་ཤོར་ག་བ་ནས་ཕྱིན་པ་རེད། ཆབ་སྲིད་ཀྱི་དབུ་ཁྲིད་ངོས་ནས་ནི། འབྲེལ་བ་བྱེད་སྟངས་ངོས་ནས་ནི་འཐུས་ཤོར་ཕྱིན་རྗེས་ད་རེས་ཁྱེད་རང་ཚོ་ལ་མགྲོན་ཤོག་རག་ཡོད་ཀྱི་མ་རེད། ཁྱེད་རང་ཚོ་ལ་ཡང་སྙན་སེང་ཞུ་མཁན་རག་ཡོད་ཀྱི་མ་རེད། དེ་ཚོ་ཚང་མ་འཐུས་ཤོར་ཅིག་ནང་ལོགས་ལ་ངོས་འཛིན་དགོས་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། དེ་དང་མཉམ་དུ་ལ་འདས་པའི་གི་ཉི་མ་འགའི་ནང་ཁོངས་ནང་ལོགས་ལ་ང་རང་ཚོ་བལ་ཡུལ་གྱི་ས་གནས་ཇོར་པ་ཊི་ནང་ལོགས་ལ། ད་ཇོར་པ་ཊི་དང་བལ་ཡུལ་ནང་ལོགས་ལ་ང་རང་ཚོ་གི་ཡུ་རོབ་ཁག་ནང་ལོགས་དང་ཨ་རི་ཁག་དང་ཁེ་ན་ཌ་ནང་བཞིན་ཅིག་གི་ཨ་ནི་དོན་གཅོད་ཟེར་ནི་དམིགས་བསལ་གྱི་དེ་འདྲ་གང་ཡང་ཡོད་མ་རེད་བ། ཡིན་ན་ཇོར་པ་ཊི་སྔོན་ཆད་ལ་ད་ངས་གནས་ཚུལ་འདི་ཚོ་དྲན་འདི་ཚོ་གནས་ཚུལ་ཡིན་པ་གཅིག་ནང་ལོགས་ལ་གནས་ཚུལ་ཆ་ཚང་ཅིག་བཤད་མ་དགོས་པ་བྱས། ད་རྣམ་པ་ཚོ་མཁྱེན་རྟོགས་བྱས་གཅིག་པོ་བྱེད་དུ་ཡིན་ད། ཇོར་པ་ཊི་ནང་ལོགས་ལ་ཡོད་བཞག་པའི་གི་ཨ་ནི། གཡས་གཡོན་ལ་ཡོད་བཞག་པའི་བོད་པའི་འདི་ཚོ་ལ་ཡང་སྣེ་ཁྲིད་བྱེད་མཁན་གཅིག་ཨ་ནི་བླ་མ་གཅིག་ཡོད་རེད། སོང་ཙང་བླ་མ་འདི་དང་དེའི་མཉམ་དུ་ཕྱག་ལས་གནང་བསྡད་མཁན་གྱི་མི་སྣ་གཅིག་ཨ་ནི་དྲ་ཡ་པ་ཡིན་ས་ཡོད། དྲ་ཡ་པ་ཡིན་ས་ཡོད་ཕལ་ཆེར། ད་ཁོ་རང་ཁམས་པ་འདྲ་བོ་ཅིག་རེད་བ། དྲ་ཡ་པ་ཟེར་དུས་ཙམ་པ། སོང་ཙང་ཁོ་རང་གཉིས་ཀྱི་བར་དུ་ནང་ལོགས་ལ་གནས་ཚུལ་ཅིག་ཡར་ལངས། གནས་ཚུལ་འདི་ལངས་ནས་ཨ་ནི་དེའི་གི་ས་གནས་འདིའི་གི་ཇོར་པ་ཊི་གི་འགན་འཛིན་གྱིས་ཨ་ནི་དྲ་ཡ་པ་འདི་ལ་ས་གནས་ཀྱི་ཉེས་རྡུང་པ་ལ་ད་ཡ་བལ་ཡུལ་གྱི་ཉེས་རྡུང་པ་ལ་ཡ་རྩིས་སྤྲད་བྱས་ཨ་ནི་ད་གང་ལྟར་བཙོན་ཁང་ནང་ལ་བདག་པའི་གི་གནས་ཚུལ་འདི་འདྲའི་ཡོད་རེད། སོང་ཙང་མ་འོངས་ཡང་དེའི་ཕྱིས་སུ་རྗེས་ལ་གནས་ཚུལ་འདིའི་གྲས་འདི་ཚོ་ཨ་ནི་ཡང་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་མར་ཁྲམ་ཡོང་དུས། ཁོ་རང་ཚོ་ནང་འགྲིག་བྱས་བྱས་ཡ། ས་གནས་འདིའི་གི་འགན་འཛིན་རང་གིས་དྲ་ཡ་པ་འདི་ཉེས་རྡུང་པ་རྩ་ནས་ཚུར་ལེན་པ་གི་གནས་ཚུལ་འདི་འདྲས་ཡོད་རེད། སོང་ཙང་འདི་ཚོ་དྲན་འདི་ཚོ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་འདྲ་རུ་ཆགས་ཀྱི་ཡོད་ན་བསམ་ས་ཅིག་བོད་ བོད་པ་གཅིག་གིས་བོད་པ་གཅིག་ག་ཚད་ཅིག་གི་ཐབས་སྡུག་ནས་ག་གམ་ཅིག་གི་དངོས་གནས་དྲང་གནས་གནས་ཚུལ་བྱུང་བ་ཡིན་ནའི་རེད་བ། ཨ་ནི་ལམ་སང་ཁོ་རང་ཉེས་རྡུང་པ་ལ་རྩིས་སྤྲད་ཡ་དེ་ཚོ། ངའི་བསམ་པ་ལ་ཏོག་ཙམ་ཅིག་གི་ང་རང་ཚོ་བཟང་སྤྱོད་དང་ང་རང་ཚོའི་ཆོས་འདི་ཉམས་འགྲོ་གི་ཡོད་པའི་བཟོ་འདྲ་མཐོང་བསྡད་ཀྱི་འདུག་སོང་ཙང་འདི་ཚོ་སྒང་ལོགས་ལ་དམིགས་བསལ་གྱིས་ད་ང་རང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ད་རིང་སྐབས་ནང་ལོགས་ལ་ཁོ་རང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཅིག་ཆགས་ཡོང་དུས་འདི་ཚང་མ་ཁོ་རང་ལ་འགན་100%ཐམ་པ་ཡོད་རེད་ཅེས་ནི་ང་རང་ངོས་ནས་ནི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད་བ། སོང་ཙང་སླེབས་པ་ཙམ་མིན་པའི་ཁོ་རང་ལ་འགན་ཏན་ཏན་ཡོད་རེད། སོང་ཙང་འགན་ཡོད་པ་ནང་བཞིན་ཅིག་གི་ཁོ་རང་ལ་འོས་ཤོག་བླུག་མཁན་ཡིན་ན་འདྲ་འདུག་ཁོ་རང་ལ་འོས་ཤོག་མ་བླུག་ནི་ང་ནང་བཞིན་ཅིག་གི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་དགག་པ་རྒྱག་མཁན་ཡིན་ན་འདྲ་འདུག་གང་ལྟར་ང་རང་ཚོ་ཚང་མ་ལོག་གི་འགན་འདི་ཁོ་རང་ལ་ཡོད་རེད། བདེ་སྡུག་སྡུག་བསྔལ་སེལ་ཡག་གི་འགན་འདི། སོང་ཙང་འདི་འདྲའི་ཅིག་སྒང་ནི་ཁོ་རང་གི་ད་ལྟ་ཐོག་ཐུག་ནང་ལོགས་ལ་ཨ་ནི་དངོས་སུ་ཐོན་བྱས་ཕྱག་ལས་གནང་སོང་བསམ་བསམ་ངས་རྩ་བ་རང་དྲན་གྱི་མི་འདུག་མཐོང་གི་མི་འདུག་ངེས་པར་དུ་གནང་དགོས་ཀྱི་ཡོད་རེད་དེ། ང་རང་ཚོ་བོད་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་འདི་ཚོ་གྲས་ཁོ་རང་གི་འགན་རེད་བསམ་གྱི་འདུག་གང་ལྟར་ཁོ་རང་ལ་འོས་ཤོག་བླུག་གི་ཡོད་ན་འདྲ། ཁོ་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ། བྱེད་ཀྱི་མེད་ན་འདྲ། སྤྱི་ཡོངས་ཀྱི་ཆ་ནས་ཁོ་རང་བོད་མི་ས་ཡ་དྲུག་གི་དབུ་ཁྲིད་ཡིན་བྱས་བྱས་ད་རིང་མིང་ཅིག་འཁྱེར་བྱས་ཨ་ནི་ཡ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཞབས་བཅགས་སྒང་ལ་ཞུས་ཚར་བའི་རྗེས་ལ་བོད་མི་ས་ཡ་དྲུག་ལ་ཆ་མཉམ་གྱི་སྟངས་འཛིན་བྱེད་ཡ་དང་ཆ་མཉམ་གྱི་བསམ་ཤེས་བྱེད་ཡ་དང་ཆ་མཉམ་གྱི་ལྟ་སྙོམས་བྱེད་ཡ་འདི་ཁོ་རང་གི་ལས་འགན་རེད་བསམ་ཚར་རོགས་ཅིག་ངས་དྲན་བྱས་འདི་ཁོ་རང་ལ་ཡ་དྲན་གསོ་རང་ཡིན། དེ་དང་མཉམ་དུ་ལ་ཨ་ནི་ངས་ད་རེས་བཤད་ཡ་འདི་ཨབ་གྷ་ནི་སི་ཐན་གྱི་རྙོག་དྲ་འདི་དང་འཕྲད་ནི་ད་གང་མགྱོགས་མགྱོགས་ཅིག་གི་ཨ་ནི་ག་ལབ་དགོས་རེད། ཁ་ཆེ་ལུང་པ་གཅིག་ནང་ལོགས་ལ་ཏེ་ཀི་སི་ཐན་རེད་གཅིག་ལ་ས་གཅིག་ལུང་པ་གཅིག་ཡོད་རེད། དེའི་སྒང་ལོགས་ལ་སི་ཀོཌ་གི་སི་ཀོཌ་ནང་ལོགས་ལ་ཇ་པན། ཨོ་སི་ཀྲེ་ལི་ཡ། ཨ་མེ་རི་ཀ། ཨ་ནི་གང་ལྟར་ད་ཨེ་ཤི་ཡ་གི་རྒྱལ་ཁབ་འདི་འདྲ་བཞི་ཅིག་ཕལ་ཆེར་བཞི་ཅིག་ཡོད་རེད། དེ་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་སྐུ་ངོ་ཡ་ཨ་ནི་སྲིད་སྐྱོང་གི་དུས་ཡུན་ལོ་10་མ་འཇོག་དགོས་ནས་མར་ཕེབས་ཁ་ལ་མོ་གསུང་བཤད་ནང་ལོགས་ལ་མི་མང་ཚང་མ་ལ་གསལ་བཤད་གཙང་མ་ཞེ་པོ་ཅིག་བསྐྱོན་གནང་བསྡད་ཡོད་རེད། སོང་ཙང་འདི་འདྲའི་གི་ཚོགས་འདུ་ཅིག་ཚོགས་ཡོང་དུས་དེའི་ཚོགས་འདུ་འདིའི་ནང་ལོགས་ལ་གོ་སྐབས་ལེན་ཐུབ་བྱས་ད་རིང་ཡ་ཨ་ནི་འདི་ཚོ་ཚང་མ་ལོག་གི་དམིགས་ཡུལ་ག་རེ་རེད་ལབ་ན། སི་ཀོཌ་གི་ཚོགས་འདུ་འདིའི་ནང་ལ་ད་རིང་གི་དམིགས་ཡུལ་འདི་ག་རེ་རེད་ལབ་པ་ཡིན་ན། ད་རིང་འདིའི་ནང་ལོགས་ལ་ཨབ་གྷ་ནི་སི་ཐན་ལ་ཨ་ནི་དངོས་སུ་ཐོན་ནས་པ་ཀི་སི་ཐན་དང་རྒྱ་ནག་གིས་ཡང་རྒྱབ་སྐྱོར་ཞེ་པོ་ཅིག་བྱས་བསྡད་ཡོད་རེད། ད་ལྟ་འཇིགས་སྐུལ་རིང་ལུགས་པ་དེ་ཚོ་ལ་རེད། ད་ཊེ་རོ་རི་སི་ཊི་དེ་ཚོ་ལ་བིན་ལ་དེན་ད་དེ་ག་ད་ག་རེ་ཡིན་ན་མིན་ན་དེ་ཚོ་ཨལ་ཀའི་ད་ཟེར་མཁན་དེ་ལ་རྒྱ་མི་དང་པ་ཀི་སི་ཐན་དེ་ཚོ་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱས་བསྡད་ཡོད་རེད། སོང་ཙང་དེ་ཚོ་ལ་ཡ་བརྡ་ལན་སྤྲད་ཡ་ཆེད་དུ་དམིགས་བསལ་གྱི་རྒྱ་མི་ལ་ཡ་བརྡ་ལན་སྤྲད་ཡ་ཆེད་དུ་སི་ཀོཌ་གི་ཚོགས་འདུ་ཅིག་ཚོགས་ནས་འགྲོ་ཡོང་དུས། ཨ་ནི་སི་ཀོཌ་གི་ཚོགས་འདུ་འདིའི་ནང་ལོགས་ལ་གོ་སྐབས་ལེན་ཐུབ་པ་བྱས་རྗེས། ཨ་ནི་ང་རང་ཚོ་བོད་ཀྱི་རྩ་དོན་དང་བོད་མི་རིགས་ཀྱི་མངོན་འདོད་དང་བསམ་ཤེས་འདི་ཕ་གའི་ནང་ལོགས་ལ་སྤུངས་ཐུབ་པའི་གི་རེ་བ་ཡོད་རེད་བ། ད་རིང་གི་དུས་ཚོད་འདི་ཁོ་རང་གི་འཐུས་ཤོར་མ་གཏོང་ཡ་ཚེ་ད། ད་རིང་གི་དུས་ཚོད་འདི་ཁོ་རང་གིས་ངེས་པར་དུ་ལེན་ཐུབ་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་བསམ་ས་རུ་བྱས་རྗེས། ཨ་ནི་ང་ད་རེས་འདི་འཕྲིན་གཏོང་འདིའི་བརྒྱུད་བྱས་མི་མང་ལ་ཡང་གོ་རྟོགས་ཡིན། ད་ག་ནང་བཞིན་ཅིག་གི་ཁོ་རང་ལ་ཡང་འབོད་སྐུལ་ཟེར་ནའི་མི་འདུག་དྲན་གསོ་ཟེར་ནའི་མི་འདུག་ད་གང་ལྟར་ཅིག་གི་འཕྲིན་གཏོང་འདིའི་བརྒྱུད་བྱས་ཨ་ནི་ང་རང་གི་ཚོར་བ་རང་ཡིན། འདི་དང་གཅིག་བྱས། ཨ་ནི་འདི་མཉམ་དུ་ལ་ད་རྣམ་པ་ཚོ་ལ། རྣམ་པ་ཚོ་མང་པོ་ཅིག་གིས་ངེད་ཀྱི་རྒྱབ་མདུན་གྱི་དམིགས་ཡུལ་འདི་ཚོ་ཞེ་དྲག་ཞེ་དྲག་ཅིག་རྒྱབ་མདུན་གྱི་ཅིག་ཡོད་རེད་བ། ལོ་རྒྱུས་འདི་འདྲའི་ཞེ་དྲག་ཞེ་དྲག་ཅིག་རྣམ་པ་ཚོ་གིས་མཁྱེན་གྱི་མི་འདུག་སོང་ཙང་ངེད་ཀྱི་རྒྱབ་མདུན་གྱི་ལོ་རྒྱུས་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན། ང་འདྲ་བོ་ཅིག་ཡིན་ན། ཨ་ནི་སྐྱེ་ས་སྐྱེ་ཁུངས་པ་ཕ་ཨ་མ། གངས་ཅན་ཡ་ཕ་ཚེ་རིང་དོན་གྲུབ་ཀྱི་བུ། ཕ་ཚེ་རིང་དོན་གྲུབ་དང་ཨ་ནི་སྟོད་པ་གངས་དཀར། སྟོད་གངས་དཀར་དིང་རི་ནས་ཡིན་ཞེས་ངས་མ་སྒྲོལ་མ་མཚོ་འཛོམས་གཉིས་ཀྱི་བུ་གཅིག་ཡིན། སོང་ཙང་ངའི་པ་ཕ་ཨ་མ་འདི་ཆུང་ཆུང་སྐབས་ཁ་ལོ་ན་སྐྱིད་སྡུག་སྐྱོ་པོ་ཞེ་པོ་ཅིག་ཡིན། ད་རིང་ངེད་ཀྱིས་འདི་ཏོག་ཙམ་མི་མང་ཚོ་ལ་མ་ང་རང་གི་རྒྱབ་མདུན་གྱི་ལོ་རྒྱུས་ཅིག་བཤད་ན། ཨ་ནི་ཏོག་ཙམ་ཅིག་རྣམ་པ་ཚོ་ཡིན་ན་དགོངས་པ་བཞེས་སྟངས་དང་ཡང་བསམ་བློ་བཏང་སྟངས་འདི་འདྲའི་སྒང་ལ་ཏོག་ཙམ་ཅིག་ཁྱད་པར་ཤོར་གྱི་རེད་བསམ་ས་རུ་དྲན་གྱི་ཡོད། གཞན་ལ་དགོངས་དག་ད་དེ་འདྲ་དེང་སང་ང་ཐུག་ཡ་འདི་འདྲའི་ཞེ་དྲག་ཞེ་དྲག་ཅིག་གིས་ང་དགའ་པོ་བྱེད་ཀྱི་མེད། སོང་ཙང་སྐུ་མཁྱེན་ཐུག་ཡ་གི་འདི་འདྲའི་མ་བཏང་རོགས་བྱེད། ཁྱེད་རང་ང་རང་གིས་ག་རེ་བསམ་ཤེས་བཤད་བཞག་པ་འདི་ཚོ་ལ་ཡང་མོས་མཐུན་མེད་པ་ཡིན་ན་དེ་ནི་མ་མཚན་བཀོད་བཞག་ན་འགྲིག་གི་ཡོད་རེད། ང་ཡང་ལྟ་བ་གུ་ཡངས་པོ་ཞེ་པོ་ཡིན་རེད་བ། འོ་དེ་ཡིན་དུས་ཙམ་པ་དེ་འདྲའི་སྐོར་ན་ནི་སྐར་མ་ཁ་ཤས་ཅིག་ད་ངས་རིང་པོ་ཅིག་མེད་པ་ཅིག་ སྐར་མ་ཁ་ཤས་ཤིག་མདོར་བསྡུས་བྱས་ནས་མར་འགྲེལ་བཤད་སྐྱོན་གྱི་ཡིན། འགྲེལ་བཤད་བྱས་ན་ད་ང་རང་ལོ་རྒྱུས་ཅིག་བཤད་ཀྱི་ཡིན། སོང་ཙང་པ་ཕ་ཨ་མ་སྐྱིད་སྡུག་སྐྱོ་པོ་ཞེ་པོ་ཅིག་གི་སྤུ་གུ་ཅིག་ནང་ལོགས་ལ་སྐྱེས་བཞག་མཁན་གྱི་སྤུ་གུ་ཅིག་ཡིན། ངའི་སྐྱེས་པའི་སྐབས་དང་ང་ཕལ་ཆེར་ད་ཅིག་གི་སོ་སོ་དྲན་པ་དང་ད་མི་ཟེར་མཁན་ཅིག་ཡོང་གི་རེད་བ། སྤུ་གུ་ཆུང་ཆུང་སྐབས་ནང་ལོགས་དྲན་པ་མེད་སྐྱོ་ཅིག་གི་དགའ་སྡུག་ཧ་མ་གོ་མཁན་དེ་འདྲས། ང་དགའ་སྡུག་ཧ་གོ་མཁན་དང་དྲན་པ་སླེབས་པའི་སྐབས་ནང་ལོགས་ལ། ངའི་པ་ཕ་འདི་དང་ངའི་པ་ཕ་དང་ཨ་མ་དེའི་སྐབས་ནང་ལོགས་ལ། གཙོ་བོ་ད་ཕྱི་ལོགས་ནས་དངུལ་གྱི་བསྡུ་རུབ་དང་སྤུ་གུ་ཚོ་གི་ཅིག་གི་མི་ཚེ་གི་མདུན་ལམ་བཟོ་ཡ་གི་འགན་ཆ་ཚང་ཅིག་ངའི་པ་ཕ་སྒང་ལ་ཡོད་ཤག་པ་འདི་འདྲས་ཅིག་རེད་ཤག་ངའི་ཨ་མ་དེའི་སྐབས་ནང་ལོགས་ནང་ལ་བསྡད་བྱས་ཨ་ནི་ནང་གི་ལས་ཀ་བྱེད་ཡ་དང་ཁ་ལག་བཟོ་ཡ་མ་གཏོགས། དམིགས་བསལ་གྱི་ཕྱི་ལོགས་ལ་འགྲོ་བྱས་ལྟོ་གོས་བཙལ་ཡ་གི་འགན་འདྲ་བོ་འདི་འདྲས་ཨ་མ་ལ་ཞེ་དྲག་ཞེ་དྲག་ཞིག་མི་འདུག་སོང་ཙང་ངའི་པ་ཕ་དེའི་སྐབས་ནང་ལོགས་ལ། ཨ་ནི་ཕྱི་རྒྱལ་ནས་དུག་ལོག་རྙིང་པ་འདི་འདྲས་རྒྱ་གར་ནང་སླེབས། རྒྱ་གར་ནང་ནས་ཨ་ནི་དུག་ལོག་རྙིང་པ་འདི་ཚོ་ནང་ནས་ཡག་ག་ཡག་ག་ཚུར་བདམས་བྱས་ཉོས་བྱས་འདི་ས་གནས་ལ་འཁྱེར་ཡོང་བྱས་བཙོང་བསྡད་མཁན་འདི་འདྲས་ཀྱི་མི་གཅིག་རེད། སྐབས་དེའི་སྐབས་ནང་ལོགས་ལ་ངའི་པ་ཕ་ལ་ད་སྦ་ཁུག་ནང་ལ་མ་རྩ་བཏོན་ལབ་ན་སྒོར་མོ་100་ཡི་ཕལ་ཆེར་བཏོན་ཡ་ཨ་ཡོད་ན་བསམ་ས་རོ་ཞིག་དྲན་གྱི་འདུག་ངས་ཀྱི། སོང་ཙང་དེའི་སྐབས་ནང་ལོགས་ལ་ངའི་པ་ཕ་ཨ་མ་གཉིས་ཀྱིས་ང་ཚོ་བུ་སྤུན་བདུན་ཐམ་པ་ལ་ཁ་ལག་ཅིག་ཁ་ལག་དེ་རིང་གི་ཁ་ལག་ཅིག་བཟོས་ནས་སྤྲད་པ་ཡིན་ན་སང་ཉིན་གྱི་ཁ་ལག་འདི་ཐབས་ཤེས་ག་འདྲ་འདྲ་བོ་ཞིག་བཏང་དགོས་ཡིན་ན་ག་འདྲ་འདྲ་བོ་བྱེད་དགོས་ཡིན་ན་བསམ་བསམ་གྱི་པ་ཕ་གི་སེམས་པ་ནང་ལོགས་ལ་དེ་གམ་ཅིག་གི་འགན་ཡོད་རྒྱུ་དང་སེམས་ཁྲལ་ཡོད་རྒྱུ་བྱས་བྱས་དེ་འདྲའི་གི་སྤྱི་ཚོགས་ནང་ནས་ཡར་འཚར་ལོངས་ཆགས་བཞག་མཁན་གྱི་སྤུ་གུ་ཅིག་ཡིན། ད་དེ་རིང་སང་ཉིན་ངེད་ཀྱི་རྣམ་པ་ཚོ་ལ་ང་ལྷག་པར་དུ་རྡོག་ལ་བཏགས་བྱས་བརྙས་བཅོས་བཤད་ཡ་ལ་སོགས་པ་རྡོག་ལ་བཏགས་བྱས། མཐོང་ཆུང་བཏང་ཡ་ལ་སོགས་པ་འདི་ཚོ་རྩ་བ་རང་ནས་དགའ་གི་མེད། འདི་ཚོ་ལ་ཡ་ཁས་ལེན་ཞུ་ཐུབ་མེད། མཐའ་གཅིག་ཏུ་དགག་པ་རྒྱག་གི་མཐའ་གཅིག་ཏུ་ཁ་གཏད་བཅག་ནས་འགྲོ་གི་ཡིན་ཟེར་ནས་བཤད་དགོས་ཡ་དེ་ངའི་ཀླད་པ་ནང་ལོགས་ལ་ཆུང་ཆུང་ནས་འདི་བསྡད་བསྡད་ཡོད་རེད། མི་སྐབས་དེ་དུས་ཡིན་ན་ངའི་པ་ཕ་དེ་འདྲའི་གཅིག་གི་རེད་བ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ངས་རྣམ་པ་ཚོ་ལ་སོ་སོ་གི་ག་རེ་ཟེར་དགོས་རེད། ཆོལ་ཁ་གི་ཐོག་ནས་ཞེན་ཁོག་གི་ཐོག་ནས་གལ་ཀུ་ཅིག་བཤད་ཀྱི་མེད། ང་རང་པ་ཕ་ཅིག་གང་ཟེར་ཡ་སྤྲེའུ་ཁམས་པ་ཅིག་རེད། སོང་ཙང་ངའི་པ་ཕ་གི་ལྟ་བ་དེ་ངས་བཤད་ཀྱི་ཡོད། སྐབས་དེ་དུས་སོ་སོ་གི་ནང་མི་ལ་དེ་གམ་ཅིག་གི་འཚོ་བའི་གནས་སྟངས་ཉིན་རེ་རེ་གི་འཚོ་བའི་གནས་སྟངས་ནང་ལོགས་ལ་དཀའ་ངལ་ཞིག་འཕྲད་དུས་ཡིན་ན་ངའི་པ་ཕ་གིས་ངེད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེའི་སྐབས་ནང་ལོགས་ཁོང་ཚོ་སྐབས་ནང་ལོགས་བོད་གཞུང་རེད་བ། བོད་གཞུང་གིས་བྱས་མ་སོང་དང་བྱེད་ཀྱི་མི་འདུག་འདི་ཞུ་གི་མེད་ད། རྣམ་པ་ཚོ་མ་ཉན་སྟངས་མ་ནོར་བ་གནང་རོགས་བྱེད་རོགས། དེའི་སྐབས་ལ་ཡིན་ན་པ་ཕ་གིས་ད་ལྟ་སོ་སོ་རྐང་པ་ལག་ཐག་ཧྲག་ཏག་ཏག་ཡོད་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་རྙོག་དྲ་བཤད་ཀྱི་མེད། དཀའ་ངལ་སྤྲད་ཀྱི་མེད་བྱས་བྱས་ཁོ་རང་རང་གིས་དཀའ་ལས་བརྒྱབ་བྱས་དངོས་གནས་དྲང་གནས་སོ་སོ་གི་དུག་ལོག་གཟུགས་པོ་ལ་གོན་ཡག་གི་དུག་ལོག་ཡག་པོ་ཅིག་ལས་མེད་ན་དེ་ཕར་བཙོང་བྱས་སྤུ་གུ་དེ་ཚོ་ལ་ཡ་གྲོ་ཞིབ་ཀི་ལོ་གང་འཁྱེར་བྱས་བག་ལེབ་བརྒྱབ་ནས་ཟ་བསྡད་པ་ཡིན་ན། སྤུ་གུ་བདུན་ལ་བག་ལེབ་བཟོས་བྱས་གྲོ་ཞིབ་ཀི་ལོ་གང་གི་ལབ་ཡོད་ད། གྲོ་ཞིབ་ཀི་ལོ་གང་གི་སྤུ་གུ་བདུན་ལ་ཁ་ལག་སྤྲད་ཡོང་དུས་པ་ཕ་དང་ཨ་མ་གཉིས་ལ་བག་ལེབ་རྐང་གཅིག་ལྷག་གི་འདུག་ངའི་ཨ་མ་གིས་ལོ་རྒྱུས་བཤད་དགོས་ར། པ་ཕ་གྲོངས་ཚར་བའི་རྗེས་ལ། པ་ཕ་དང་ཨ་མ་གཉིས་བག་ལེབ་རྐང་གཅིག་དེ་ཕྱེད་ཀ་ཕྱེད་ཀ་ཟ་བསྡད་དུས་སྤུ་གུ་གཅིག་ཡོང་པ་ཕའི་ཁ་ནས་འཕྲོག་ནས་ཁྲིད་འགྲོ་གི་འདུག་སྤུ་གུ་གཞན་པ་གཅིག་ཡོང་ཨ་མའི་ཁ་ནས་བག་ལེབ་ཕྱེད་ཀ་དེ་ཁྲིད་ནས་ཁྱེར་ནས་འཕྲོག་ནས་ཁྱེར་ནས་ཟ་འགྲོ་གི་འདུག་བྱས་ཡོང་དུས། ང་སོ་སོ་དྲན་པ་སླེབས་བསྡད་པ་དང་། དགའ་སྡུག་ཧ་གོ་བསྡད་པ་དེ་ཚོ་ལ་སྐད་ཆ་འདི་དྲན་སྣང་བ་འགྲོ་གི་མེད། ཨ་དེ་ཨ་མ་འདི་མ་བིན་ཚར་ལ་བསམ་ས་རོགས་ཞིག་དྲན་གྱི་ཡོད། ད་ཐབས་ཆད་སོ་སོ་སྤུ་གུ་བུ་མོ་གཉིས་ཀྱི་པ་ཕ་ཅིག་ཆགས་ཡོང་དུས། གནས་ཚུལ་དེ་རང་ཅིག་ང་མཉམ་དུ་མཚམས་མཚམས་ལ་འཕྲད་ཡོང་དུས་ཙམ་པ། སེམས་པ་གཏིང་ནང་ལོགས་ལ་ཞེ་པོ་ཅིག་ན་ཚ་སྐྱེ་གི་འདུག་སྣ་ཁུག་གཏིང་ནས་ཡར་ན་ཡོང་གི་འདུག་དངོས་གནས་དྲང་གནས། སྐབས་དེ་དུས་ཨ་མ་གིས་བཤད་བཞག་པའི་གནས་ཚུལ་དེ་ཚོ་དྲང་པོ་རེད་འདུག་ཨ་བསམ་སོང་། སོང་ཙང་དེའི་སྐབས་ནང་ལོགས་ལ་ཡིན་ན་སྤྱི་ཚོགས་ནང་ལོགས་ལ་མཐོང་ཆུང་ཞེ་པོ་ཡོད། ངའི་པ་ཕ་ཨ་མ་ལ་དམིགས་བསལ་གྱི་རེད་བ། ཉམ་ཆུང་རེད་བ། སོང་ཙང་དེ་འདྲའི་གི་ཐོག་ནས་ངེད་ཀྱི་ལྟ་བ་ནང་ལོགས་ལ་དེང་སང་ན་ནི་ཅིག་ག་རེ་བཤད་དགོས་ར་ག་རེ་ལབ་དགོས་ར་ན། སྤྱི་ཚོགས་ནང་ལོགས་ལ་སུ་ལ་ཡིན་ན་ང་ལ་ཡིན་ན་རེད། ངེད་ཀྱི་དགྲ་ལ་ཡིན་ན་རེད། སུ་ལ་ཡིན་ནའི་ཐབས་ཟད་བཏང་བཞག་པ་དང་ཨ་ནི་བརྙས་བཅོས་བཏང་བཞག་པ་དེ་ཚོ་ང་རྩ་བ་རང་ནས་ཁུར་ཐུབ་ཀྱི་མི་འདུག་དེ་གིས་ཨ་ནི་རྣམ་པ་ཚོ་ལ་ད་ངེད་ཀྱི་མདོར་བསྡུས་ཀྱི་ལོ་རྒྱུས་ཡིན། དེ་ལས་ལྷག་འཕྲོས་ཀྱི་ལོ་རྒྱུས་བཤད་པ་ཡིན་ན་ལོ་རྒྱུས་མང་པོ་ཅིག་ཡོད་རེད་བ། དེ་དང་གཅིག་བྱས། དེ་ནས་དེ་རྗེས་ལ། དེ་དང་མཉམ་དུ་ལ་མཐུད་ནས་ག་རེ་འདྲ་བོ་བཤད་འདོད་བྱུང་ལབ་པ་ཡིན་ན། ད་དེང་སང་གི་སྤྱི་ཚོགས་འདི་ནང་ལ་ག་རེ་རེད་ལབ་ན། ང་རང་ཚོ་ངེད་ཀྱི་པ་ཕ་དང་རྣམ་པ་ཚོས་ད་རང་དགོངས་པ་བཞེས་དགོས་ཀྱི་རེད་བསམ་ས་རོགས་ཅིག་གི་ཡིད་ཆེས་ཡོད། བློ་དེ་ཡོད། གདེང་སྤོབས་ཡོད། རྣམ་པ་ཚོ་དང་ང་ཚོ་གི་ངེད་ཀྱི་པ་ཕ་གི་དུས་ཚོད་སྐབས་ནང་ལ་མི་གཤིས་ཀ་བཟང་པོ་ཞེ་པོ་ཅིག་རེད་ཤག་མི་དེ་ཚོ་དྲན་དངོས་གནས་དྲང་གནས་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཅིག་དང་། ནང་པའི་ཆོས་ལ་ཡང་ཡིད་ཆེས་དང་དད་པ་ཡོད་མཁན་མི་ཏན་ཏན་རེད་ཤག་བསམ་ས་ཅིག་ཚོར་བ་ཆེན་པོ་ཞེ་པོ་ཡོད། སྐབས་དེ་དུས་ཀྱི་མི་དེ་ཚོ་ད་ལྟ་ཡིན་ན་ལྷག་བསྡད་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་རེད་བ། ཡོད་རེད་བ། དེ་ཚོ་ཁ་ལ་ལྟ་དང་། འུ་ཙི་ཙི་ཙི་འདི་འདྲ་བྱས་ན་རྩ་བ་ནས་འགྲིག་གི་མ་རེད། ང་རང་ཚོ་ཤི་དགོས་ཀྱི་ཡོད་རེད་བ། ལས་རྒྱུ་འབྲས་དག་གི་མ་རེད། སྡིག་པ་ཡོད་རེད་བྱས་ནས་བཤད་མཁན་ཚང་ཚང་རེད། ད་དེང་སང་གི་next second generation མི་ཐོག་གཉིས་པ་འདི་འདྲ་སྒང་ལ་མར་བབས་ཡོང་དུས། མི་ཐོག་གཉིས་པ་འདི་ཚོ་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ། ང་རྒྱལ། ཞེན་ཁོག་ཕྲག་དོག་མ་རབས། སྤྱང་གྲུང་། དེ་ཚོ་གྲས་མང་རུ་ཞུ་འདུག་བ། དེ་ཚོ་གྲས་ག་རེ་བྱས་ནས་ཆགས་ཡིན་ན་བསམ་བསམ་ཅིག་གིས་སོ་སོ་གི་ཚོད་དཔག་ཅིག་བྱས་ཡོང་དུས། ད་ལྷག་པར་དུ་ང་རང་ཚོ་གི་མི་ཐོག་གཉིས་པའི་སྐབས་ནང་ལོགས་ལ་ང་ཚོ་གི་མི་ཐོག་དང་པོ་ནང་བཞིན་ཅིག་གི་དཀའ་ལས་རྒྱག་དགོས་ཡ་དེ་འདྲའི་གནས་ཚུལ་ཆགས་ཡོད་མ་རེད། མི་ཐོག་གཉིས་པ་དེ་ཚོ་ཚང་མ་ལོ་མར་སྐྱེས་ཡོང་དུས་ནས་གདན་གྲུམ་སའི་སྒང་ལ་སྐྱེས། ཡར་འཚར་ལོངས་ཚར་ཡོང་དུས། ཨ་ནི་སོ་སོ་གི་ག་རེ་དཔལ་འབྱོར་ཐོག་ནས་རེད། ཟ་ཡག་ཐོག་ནས་རེད། གཟུགས་པོ་ལ་དུག་ལོག་ཐོག་ནས་རེད། འདི་འདྲའི་ཐོག་ནས་དཀའ་ངལ་གཅིག་གི་མེད་ཡོང་དུས། ཁོ་རང་ཚོ་གི་ང་རང་ཚོ་གི་ཨ་ནི་ས་ཆ་བོད་འདི་གཡུག་ཅིག་རྒྱ་གར་ནང་ལོགས་ལ་ད་རྒྱ་གར་རེད། ཕྱི་རྒྱལ་ཡུལ་གྲུ་ཁག་རེད། ག་བ་ཡིན་ན་རེད། ད་དེ་ཚོ་ལ་ཡོང་དགོས་ཡ་གི་གནས་ཚུལ་འདི་ག་རེ་རེད། བོད་པ་ཟེར་མཁན་འདི་ག་རེ་རེད། དེ་ཚོ་གྲས་ཏོག་ཙམ་བསམ་ཤེས་བྱེད་ཐུབ་མཁན། ཏན་ཏན་ཁོ་རང་ཅིག་གི་བརྒྱ་ཆ་ལ་སྤེལ་བ་ཡིན་ན་བརྒྱ་ཆ་དཔེ་ཉུང་ཉུང་རེད་ཤག་བསམ་བསམ་རུ་ཅིག་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ལྷག་པར་དུ་ང་རང་ཚོའི་ཕྱི་རྒྱལ་ནང་ལ་ཡོད་ཤག་གི་བོད་མི་མང་ཆེ་བ་གི་འགན་ག་རེ་ཡོད་རེད་ཟེར་ན། ང་རང་ཚོ་གཅིག་སྒྲིལ་ཡོང་ཡག་དང་། ང་རང་ཚོ་བོད་རྩ་དོན་ལ་ཡ་ག་རེ་ཟེར་བ་རེད། རྒྱུ་འབྲས་མགྱོགས་རུ་སྨིན་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་གི་སྔོན་མ་མི་ཐོག་རྒན་པ་ཚོ་གི་དཀའ་ལས་བརྒྱབ་བཞག་པའི་གི་ལོ་རྒྱུས་བཤད་ཡ་འདི་དང་། ང་རང་ཚོ་གི་ཨ་ནི་ཅིག་ཡོད་ར། ང་ཚོ་གི་དམིགས་ཡུལ་དང་། ང་རང་ཚོ་གི་ལྟ་གྲུབ་དང་། ང་རང་ཚོ་གི་ཆོས་ཀྱི་སྙིང་པོ་འདི་ཚོ་སྤུ་གུ་ལ་འགྲེལ་བཤད་རྒྱག་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ་བསམ་རུ་ཞིག་དྲན་གྱི་ཡོད་ར་བ། སོང་ཙང་འདི་ཕལ་ཆེར་མི་མང་པོ་ཅིག་གིས་རྒྱག་གི་ཡོད་ཀྱི་རེད། ཨ་ནི་གལ་སྲིད་ཀྱི་རྣམ་པ་ཚོ་རྒྱག་གི་མེད་ན་འདི་ངེས་པར་དུ་རྒྱབ་དགོས་ཀྱི་འདུག་སྤུ་གུ་ཚོ་ལ་སོ་སོ་གི་ངོས་ནས་ནི་ཚོར་བ་ག་རེ་བྱུང་བས་ན། ཚོར་བ་འདི་བྱུང་སོང་། དཀའ་ལས་འདི་བྱུང་སོང་། ངའི་པ་ཕ་སྐབས་ལ་འདི་བྱུང་ཤག་འདི་ཚོ་ལོ་རྒྱུས་འདི་བཤད་དགོས་ཡ་འདི་ངེས་པར་དུ་གལ་ཆེན་པོ་རེད་བསམ་བསམ་རུ་ཞིག་དྲན་གྱི་ཡོད། འདི་བཤད་རོགས་གནང་བྱས་ནས་ཞུ་ཡ་ཡིན། དེ་ནས་མཐར་སྡོམ་འདིའི་ནང་ལོགས་ལ། ད་ང་རང་ཚོ་ཁྲིམས་ཞིབ་པ་གསུམ་པོ་དང་བརྒྱུད་བྱས་མི་མང་པོ་ཅིག་གིས་གནས་ཚུལ་འདི་ཆོས་སྐད་ཀྱི་སྒང་ལོགས་ལ་ཡར་ཁྲིད་ཡག་གི་འབད་བརྩོན་རོགས་བྱས་བསྡད་ཀྱི་འདུག་བ། འདི་ཁམས་པ་ཁོ་རང་ཚོ་གིས་བྱས་བཞག་རྒྱུ་དང་། སྐུ་ངོ་བློ་བཟང་སེང་གེ། སྐུ་ངོ་བློ་བཟང་སེང་གེ་གི་སྔས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྔས་ལ་ད་ང་རང་ཚོ་ལོ་རྒྱུས་གཅིག་འགྲོ་བསྡད་པ་ཡིན་ན། བཀའ་བློན་ཁྲི་པ་ནས་བཟུང་ནས་སྲིད་སྐྱོང་བར་དུ་ནང་ལོགས་ལ་ཕྱག་ལས་གནང་མཁན་མང་ཆེ་བ་མདོ་སྟོད་ངོས་ནས། ཆབ་སྲིད་ཀྱི་དབུ་ཁྲིད་གནང་མཁན་མང་ཆེ་བ་མདོ་སྟོད་ངོས་ནས་མར་སླེབས་ཡོང་དུས། ཨ་ནི་ད་ལན་གྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལ་ངས་སྔས་མ་ལ་ཡང་ཞུ་རྒྱུ་བྱུང་། ད་དུང་ལ་ཡིན་ན་ད་ག་རང་ཡིན། ད་ལན་གྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ཨ་ནི་མི་རེ་ཟུང་ཅིག་དང་དར་ནག་ཚོགས་པ་གིས་ད་དེ་མུ་མཐུད་ནས་ཁམས་པ་རྐྱང་རྐྱང་ཅིག་གིས་རྐུབ་བཀྱག་འདི་ཟིན་ནས་འགྲོ་གི་འདུག་དེ་གི་བརྒྱུད་རིམ་འདི་ང་ཚོ་བཅད་དགོས་ཀྱི་འདུག་གཏུབ་དགོས་ཀྱི་འདུག་བྱས་བྱས། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡ་ཨུ་ཚུགས་རྒྱག་ནས་བསྐྱལ་བཞག་རྒྱུ་རེད་མ་གཏོགས། ཁོ་རང་གི་འཇོན་ཐང་དང་ཁོ་རང་གི་ཤེས་ཡོན་དང་ཁོ་རང་གི་ལྷག་བསམ་ཐོག་ནས་སླེབས་རྒྱུ་འདི་འདྲ་རྩ་བ་རང་ནས་མ་རེད། སོང་ཙང་འདི་གི་ངས་བཤད་དགོས་ཡ་གི་རྒྱུ་མཚན་བཤད་ཀྱི་ཡོད་རེད་བ། ང་རང་ཚོ་ངས་ང་རང་མདོ་སྟོད་ཡིན་བྱས་བྱས་མདོ་སྟོད་ལ་ཡ་བསྟོད་བསྔགས་འདི་འདྲའི་གང་ཡང་མེད། ཡིན་ནའི་ལོ་རྒྱུས་ལོ་རྒྱུས་རེད་རེད་བ། ལོ་རྒྱུས་ནང་ལོགས་ལ་ལོ་རྒྱུས་སྐད་ཆ་འདི་ལོ་རྒྱུས་རང་རེད། མ་ཤེས་མཁན་ཚོ་ལ་ང་ཚོ་གི་བཤད་ཡ། ངས་ཀྱི་ཧ་གོ་ཡ་འདི་ཚོ་ངས་ཀྱི་ཕར་བཤད་ཡ། གལ་སྲིད་ཀྱི་ངས་བཤད་རྒྱུ་འདི་ལོ་རྒྱུས་དང་མཐུན་གྱི་མི་འདུག་ན། ཨ་ནི་རྣམ་པ་ཚོ་སུ་གི་ཡིན་ན་དགག་པ་རྒྱག་ན་རྒྱབ་ཆོག་གི་ཡོད་རེད། དགག་པ་རྒྱག་པ་འདི་རྒྱུ་མཚན་དང་ལྡན་པ་བྱས་ནས་དགག་པ་རྒྱག་དགོས་ཀྱི་ཡོད་རེད་མ་གཏོགས། ཡང་མི་འདི་གང་ཟག་གཅིག་ལ་ཡང་མི་འདི་གི་ལས་ཀ་ལས་ཕྱོགས་མ་འགྲིག་པའི་གནས་ཚུལ་འདི་འདྲ་བཤད་ཡ་གང་ཡང་མ་རེད། ཁོ་རང་ག་རེ་ཡིན་ན་མེད་ན་ང་ཧ་གོ་གི་མེད། རེད་བ། སྐབས་གཅིག་ནང་ལོགས་ལ་ངས་དགག་པ་ཤུགས་ཆེན་པོ་རྒྱག་མཁན་ཅིག་ཡིན། ཡིན་ནའི། ཁོ་རང་གི་བྱེད་ཕྱོགས་གཅིག་དང་ལོ་རྒྱུས་གཅིག་ང་ཚོ་གིས་བཤད་དགོས་ཡ་དེ་གནད་འགག་ཆེན་པོ་རེད་བ། སོང་ཙང་མི་ཐོག་རྒན་པ་ངས་ཀྱི་དུས་རྟག་ཏུ་ཟུར་པ་ཚོ་ཟུར་པ་ཚོ་བྱེད་ཡོང་དུས་ཙམ་པ། ཟུར་པ་མང་པོ་ཡོད་རེད། སྟོང་ཕྲག་མང་པོ་ཅིག་ཡོད་རེད། ཟུར་པ་ཆ་ཚང་ལ་གོ་དགོས་ཀྱི་ཡོད་པ་ཅིག་རྩ་བ་རང་ཆགས་ཀྱི་མ་རེད་དྲན་གྱི་འདུག་གང་ཟེར་ན་གནོང་མེད་མཁན་ཅིག་ལ། ཁོ་རང་གིས་འདི་བཤད་བཞག་རེད། ང་ལ་ནི་ངས་ནི་འདི་འདྲ་བྱེད་རྒྱུ་མ་བྱུང་། ངས་ཀྱི་ནི་འདི་འདྲ་བསམ་བློ་འཁོར་རྒྱུ་མ་བྱུང་བྱས་བྱས་གནོང་མེད་རྒྱུ་རང་རེད་བ། གནོང་ཡོང་མཁན་ཅིག་དང་བྱེད་མྱོང་མཁན་ཅིག་གིས་ཏན་ཏན་གནོང་འཁྱེར་དགོས་ཀྱི་ཡོད་རེད་བ། སོང་ཙང་དེ་འདྲའི་ཅིག་སྒང་ནས། ད་རིང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཁམས་པ་ཚོ་ལ་མ་དགའ་ཡ་དང་། ཅིག་གི་ཨ་མདོ་དང་དབུས་གཙང་ལ་ཡ་ཅིག་ཞེ་པོ་ཅིག་གི་ཅིག་འདུག་བ། ད་ཆབ་སྲིད་ཚོགས་པོ་ཅིག་ཅིག་ཞེ་པོ་ཅིག་རེད་ཅིག་ནི་བཤད་བསྡད་ཡ་འདི་རྩ་བ་རང་ཏག་ཏག་བསྡད་ཀྱི་ཡོད་ཀྱི་མ་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། ད་ངས་དཔེ་མཚོན་ཆུང་ཆུང་ཅིག་བཞག་གི་ཡོད་རེད་བ། ཨ་ནི་ང་ཚོ་རྒྱ་གར་ནང་ལོགས་ལ་བོད་ཁྱིམ་སློབ་གྲྭ་འདི། བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཕྱག་ལས་གནང་མཁན་དང་ཤོས་འདི་རྗེ་བཙུན་པད་མ་ལགས་རེད། སྐྱབས་མགོན་རིན་པོ་ཆེ་གི་ སྐུ་མཆེད་རེད། ཁོ་རང་གིས་དངོས་གནས་དྲང་གནས་མོ་རང་གིས་དགོངས་དག་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་སྤུ་གུ་མང་པོ་ཅིག་ལ་ཐུགས་ཕན་ཞེ་པོ་ཅིག་གསོས་ཤག་རེད། སོང་ཙང་ཁོ་རང་ལ་ཡང་བསྔགས་བརྗོད་དང་ཨ་ནི་ཆེ་མཐོང་ཏན་ཏན་ཡོད་ཞུ་ཡ་ཡིན་རེད་བ། ཡིན་ན་ཡང་ང་ཚོ་གི་མིག་བཙུམ་བྱས་རེད་བ། ཨ་ནི་མི་གཅིག་ཡིན་པའི་ཆ་ནས་ནི་རྟག་པར་རེ་ཞིག་སྐུ་འགྲིག་པ་ནང་བཞིན་ཅིག་གི་ཨ་ནི་ཏག་ཏག་བསྡད་ཀྱི་རེད་པས་ཟེར་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བསྡད་མ་བསྡད་ཡོང་དུས་ཙམ་པ་བསྡད་ཀྱི་མི་འདུག་བྱས་བྱས་སོ་སོ་གི་ཚོར་བ་སྤུངས་དགོས་ཡ་དེ་ལས་འགན་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། སོང་ཙང་ད་རེས་ངས་བཤད་ཡ་དེ་ག་རེ་བྱེད་དགོས་ལབ་ན། ཨ་ནི་ལྷ་ལྕམ་སྐུ་ཞབས་ལགས་ཁོ་རང་འདྲ་བོ་ཅིག་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་སྐུ་མཆེད་དང་ཨ་ནི་འདི་འདྲའི་ཅིག་བརྒྱུད་བྱས་ད་ཅིག་རེད་ཟེར་བ་ཅིག་མ་གཏོགས་ཅིག་གི་ཡིག་ཐོག་གི་སྒང་ནས་རེད་བ། ཡིག་ཐོག་ཟེར་དགོས་རེད་བ། ཨོ་ཕི་ཤལ་ལི། ཡིག་ཚང་དང་ཡིག་ཐོག་གི་སྒང་ནང་ནས་ཆེ་མཐོང་སླེབས་ཡ་འདི། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་རང་ཚོའི་སྤྱི་འཐུས། དེའི་སྐབས་ཀྱི་སྤྱི་འཐུས་ཨ་ནི་ག་རེ་ཟེར་བ་རེད། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱིས་ཨ་ནི་ཨ་མ་ལགས་ལ་ཡ་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ནས་ཨ་ནི་ཆེ་མཐོང་ཅིག་སྤྲད་དགོས་ཀྱི་འདུག་བྱས་ནས་གྲོས་གཞི་ཅིག་འཁྱེར་ཡོང་། གྲོས་གཞི་འདི་ལ་སྤྱི་འཐུས་ཚང་མ་གིས་མང་མོས་ཀྱི་ཐོག་ནས་རྒྱབ་སྐྱོར་བྱས་བྱས་ཨ་ནི་ཡིག་ཐོག་གི་སྒང་ནས་ཨ་མ་ལགས་ཁོ་རང་ལ་ཡ་ཆེ་མཐོང་རག་ཡ་དེ་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱི་སྐབས་ནང་ནས་བྱུང་བ་རེད། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་སྐབས་ཀྱི་བཀའ་དྲིན་གྱི་ཐོག་ནས་བྱུང་བ་རེད། ད་ཡང་ངས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་བྱས་བྱས་ཞེ་པོ་ཅིག་ཕར་བཅག་ཡ་ཅིག་དང་། ད་འདི་འདྲས་ཀྱི་འབད་བརྩོན་གང་ཡང་མེད། ད་ལོ་རྒྱུས་ལོ་རྒྱུས་རེད་བ། མང་པོ་ཅིག་གིས་ལོ་རྒྱུས་ཧ་གོ་གི་ཡོད་ཀྱི་མ་རེད། སོང་ཙང་ལོ་རྒྱུས་འདི་ངས་ཀྱིས་མར་བསྐྱར་ལོག་བྱས་བྱས་མི་མང་ལ་ང་འདྲ་བོ་མི་དཀྱུས་མ་ཅིག་ལ་བཤད་ཡ་འདི་ངའི་ལས་འགན་རེད་བསམ་བྱས་དེ་རིང་བཤད་བསྡད་དགོས། དེ་བཤད་དགོས་ཡ་དེ་ཁམས་པའི་གི་ངོས་ནང་ནས་ཨ་ནི་གཅིག་གི་ཆོལ་ཁ་ལ་ཡ་ཕུང་བྱས་ཨ་ནི་ལས་ཀ་རྐྱང་རྐྱང་བྱས་ནས་འགྲོ་གི་འདུག་ལབ་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ། རྩ་བ་རང་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་རེ་ལབ་པ་ཡིན་ན་སྐབས་དེ་དུས་ཡིན་ན་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ཁམས་པ་ཅིག་རེད། ཨ་མ་ལགས་ཁོ་རང་ཨ་མདོ་བ་ཅིག་རེད། སོང་ཙང་དེ་འདྲའི་ཅིག་སྒང་ནས་ཆེ་མཐོང་ཅིག་དང་དེ་འདྲའི་ཅིག་སྒང་ནས་བསམ་ཤེས་ཅིག་བྱས་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་གྲོས་གཞི་ཅིག་འཁྱེར་ཡོང་བྱས་ཨ་ནི་ང་ཚོས་ཡིག་ཐོག་གི་སྒང་ནས་ཨ་ནི་ཨ་མ་ལགས་ལ་ཡ་ཆེ་མཐོང་རག་བཞག་ཡ་དེ་དེ་འདྲའི་སྐབས་ནས་བྱུང་རེད་བསམ་ས་འདྲ་བོ་ཅིག་གི་ལོ་རྒྱུས་སྒང་ལོགས་ལ་ཡོད་རེད། ཡོད་པ་ནང་བཞིན་ཅིག་གི་མར་བཤད་པ་ཡིན། ད་དེ་མཁྱེན་རྟོགས་ཙམ་ཡིན་མ་གཏོགས་ཡ་དེ་ལ་ཡ་སྣོན་པ་བཏགས། བཟོ་བཅོས་བརྒྱབ། སྒྲོ་འདོགས་བཏགས་བྱས་ཡ་དེ་ཆབ་སྲིད་སྒང་ལ་མ་འཁྱེར་རོགས་བྱེད་ཞུ་ཡ་ཡིན་རེད་བ། རྣམ་པ་ཚོ་ལ་གསལ་པོ་བྱས་ནས་ཞུ་ཡ་ཡིན། ཨ་ནི་མཐར་སྡོམ་འདིའི་ནང་ལོགས་ལ་ད་གང་ལྟར་ཅིག་གི་ང་རང་ངོས་ནང་ནས་ད་ལྟ་ཐུག་ཐུག་ནང་ལོགས་ལ་སོ་སོ་ངོས་ནང་ནས་དངོས་གནས་དྲང་གནས་ད་གང་ལྟར་རྟག་པར་ཞེད་སྣང་འདྲ་བོ་སྐྱེས་བྱས་འགྲོ་བྱས་ཅིག་ཞེ་པོ་ག་སོ་སོ་གི་ཡིན་པ་ནང་བཞིན་བྱས་བྱས་མར་སྟོན་ཡ་གི་འབད་བརྩོན་གང་ཡང་བྱེད་ཀྱི་མེད། ཡིན་ན་ཡང་རེད་བ། ང་རང་གི་ད་ལྟ་ཐུག་ཐུག་ནང་ལོགས་ལ་བོད་མི་རིགས་ལྷག་པར་དུ་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་རང་ལ་བསམ་མནོ་སེམས་པ་ནང་ལ་ཅིག་བཞག་ག་རེ་བྱས་ནས་ལབ་པ་ཡིན་ན། ང་རང་ཚོ་གི་གཟུགས་པོ་ནང་ལ་ཁབ་གཅིག་ཡིན་ན་ཟུག་དུས་ག་འདྲས་ཚ་གི་འདུག་ང་རང་ཚོ་གི་སྤུ་གུ་ཉི་མ་གཅིག་ན་བྱས་ཁ་ལག་འདྲ་བོ་མ་ཟ་ན་སེམས་ཁྲལ་ག་གམ་ཅིག་སླེབས་ཀྱི་འདུག་བརྙན་ཐུང་དང་ཤོས་འདི་ཨ་ནི་སྐུ་ཞབས་གཉིས་སྐུ་ལུས་ཡ་མེ་སྲེག་མེ་སྲེག་ཚིག་བྱས་ཁོ་རང་གཉིས་བཀའ་མོལ་གནང་བསྡད་རྒྱུ་གི་བརྙན་ཐུང་འདི་འདྲས་ཅིག་ངས་ཀྱི་སྤྱི་ཚོགས་དྲ་ལམ་ནང་ནས་མཐོང་ཡོང་དུས་ཧང་སང་ཡ་སེམས་པ་ནང་ལོགས་ལ་ཟུག་པོ་ཞེ་པོ་བྱུང་། རེད་བ། སོང་ཙང་ཁོ་ཚོ་ནང་བཞིན་ཅིག་གི་ང་ཡིན་ན་ས་སྣུམ་བླུགས་བྱས་མེ་སྲེག་བཏང་ཤོག་ཟེར་ན་བློ་ཁོག་སླེབས་ཀྱི་མི་འདུག་དྲང་པོ་བཤད་ཀྱི་རེད་བ། བློ་ཁོག་སླེབས་ཀྱི་མི་འདུག་བྱེད་ཕོད་ཀྱི་མི་འདུག་ཡིན་ན་ཁོ་རང་ཚོ་གི་བསམ་མནོ་ནང་ལོགས་ལ་ཁོ་རང་ཚོ་གི་རེ་བ་ཅིག་ཡོད་རེད་བ། ང་ཚོ་དེའི་ནང་ལོགས་ལ་སྡུག་པོ་ག་ཚོད་མྱངས་ནས། ང་ཚོ་བོད་ནང་ལོགས་ལ་སྡུག་པོ་ག་ཚོད་མྱངས་ཀྱི་ཡོད་ན། སྡུག་པོ་འཁྱེར་གྱི་ཡིན། ང་ཚོའི་སྡུག་པོ་འདི་འཛམ་གླིང་སྡིངས་ཆ་སྒང་ལོགས་ལ། ལྷག་པར་དུ་ཕྱི་རྒྱལ་ནང་ལ་ཡོད་ཤག་གི་བོད་མི་འདི་ཚོ་གིས་ཏན་ཏན་ཁོ་རང་བླང་གི་རེད་བྱས་བྱས། རེ་བ་འདི་འདྲའི་ཅིག་བརྒྱབ་བྱས། ཁོ་རང་ཚོ་འདི་འདྲའི་སྡུག་པོ་མྱངས་བསྡད་ཡོད་འདུག་དེ་ལ་བལྟས་བྱས་ང་རང་སོ་སོ་ཡིན་ན་ཁོ་ཚོ་གི་ཚབ་བྱས་བྱས་རེད་བ། ཁོ་རང་ཚོ་གི་མངོན་འདོད་འདི་མི་མང་ལ་ཡར་བཞག་གི་ཡོད་མ་གཏོགས། སུ་གཅིག་ལ་ཁ་བཏང་དགོས་རྒྱུ་མཚན་མེད། ཁ་བཏང་ཟེར་དུས་ཙམ་པ། དགའ་པོ་ཉེ་པོ་སྤུན་སྤུན་ཀྱག་དུས་རྟག་ཏུ་མཉམ་དུ་ཨ་ནི་བསྡད་བསྡད་མཁན་འདི་འདྲས་ཅིག་གི་གནས་སྟངས་ཐོག་ལ་མ་འགྲིག་པ་བྱུང་བ་ཡིན་ན། ཨ་ནི་ཁ་ཅིག་བཏང་གི་རེད་མ་གཏོགས། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་འདྲ་པོ་དང་དངོས་གྲུབ་རྡོ་རྗེ་འདྲ་པོ་དང་སྒྲོལ་མ་ཚེ་རིང་འདྲ་པོ་དང་། ཟླ་བ་ཚེ་རིང་འདྲ་པོ་དང་དེ་ཚོ་མཉམ་དུ་ཉི་མ་གཅིག་གི་ཇ་ཕོར་པ་གང་འཐུང་རོགས་ཀྱི་འབྲེལ་བ་མེད། ཡིན་ན་ཁོ་རང་ཚོ་གི་ཕྱག་ལས་གནང་སྟངས། བོད་མི་རིགས་ལ་ཡ་མཐོང་ཆུང་བཏང་སྟངས། བོད་མི་རིགས་ལ་ཡ་དབྱེ་བ་ཕྱེ་སྟངས་དེ་འདྲས་ཅིག་མཐོང་ཡོང་འདུག་དེ་འདྲས་མཐོང་གི་འདུག་ད་བྱས་ཅིག་དགག་པ་རྒྱག་ཡ་དེ་ངའི་ལས་འགན་རེད། དེ་ངའི་སྨྲ་བརྗོད་རང་དབང་རེད། དེ་ངས་ཏན་ཏན་བྱེད་འགྲོ་གི་ཡོད་རེད། དེ་བྱེད་དགོས་ཡ་དེ་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་ དངོས་གནས་དྲང་གནས་མངོན་འདོད་འདི་སེམས་པ་ནང་ལ་བཞག་ཁོ་རང་ཚོ་གི་རེ་བ་འདི་སེམས་པ་ནང་ལ་བཞག་ཅིག་བཤད་བསྡད་ཀྱི་ཡོད་མ་གཏོགས། ང་སྒེར་གཅིག་ལ་ཁེ་རག་བཞག་པ་དང་ང་སྒེར་གཅིག་ལ་གྱོང་རག་བཞག་པ་ཟེར་ན་གྱོང་མང་ང་རག་གི་འདུག་ཁེ་ག་གུ་ཅིག་རག་གི་མི་འདུག་ཡིན་ན་ཡང་ད་ལྟ་ཐུག་ཐུག་ནང་ལོགས་ལ་སོ་སོ་གི་བསམ་ཤེས་རང་བྱས་བྱས་སོ་སོ་གི་བོད་པ་ཅིག་ཡིན་པའི་ཆ་ནས་དངོས་གནས་དྲང་གནས་ནང་པའི་ཆོས་འདི་རང་ལ་ཡ་བསམ་བློ་ཞིག་བཏང་བྱས་འགྲོ་བསྡད་པ་ཡིན། སོང་ཙང་ད་མང་དྲགས་སོང་ཞུ་ཡ་ཡིན། མང་དྲགས་སོང་། ད་ང་རང་ཚོ་ཚོད་ཟིན་དགོས་ཀྱི་ཡོད་རེད། རེད་བ། གང་ཡིན་ལབ་ན། མི་ཚང་མ་ལོ་ལ་ལྟ་སྣང་མཐོང་རྒྱ་གཅིག་གི་དང་སྒང་ནས་བལྟས་བྱས། ཨ་ནི་མི་ཚང་མ་ལོ་ལ་ད་ག་རང་སྒང་ནས་ཁོ་རང་གི་ག་རེ་ཟེར་བ། ལྟ་བ་འཁྱེར་ཕྱོགས་ཅིག་ཟིན་གྱི་ཡིན་བྱས་པ་ཡིན་ན་མི་ཚང་མ་ལོ་ལ་ལྟ་བ་འཁྱེར་ཕྱོགས་འདི་འགྲོ་གི་མ་རེད། སོང་ཙང་ང་མཉམ་དུ་རྩ་བ་ནས་འགྲོ་གི་མ་རེད་ཞུ་ཡ་ཡིན། ལྷག་པར་དུ་ང་མཉམ་དུ་འགྲོ་ཡ་ཡོད་མ་རེད། སྤྱི་ཚོགས་དྲ་ལམ་འདིའི་བརྒྱུད་བྱས་ངས་རྟག་པར་བརྡ་ལན་སྤྲད་བསྡད་ཀྱི་ཡོད། སོ་སོ་གི་ལངས་ཕྱོགས་གཅིག་དང་སོ་སོ་གི་ཐག་གཅོད་སྒང་ལོགས་ལ་ད་འདོད་ཡིན་ན་རི་འདྲ་བོ་བྱས་ནས་ལངས་བསྡད་ཡོད་མ་གཏོགས་འགྱུར་བ་གཅིག་ཀྱང་མེད། ལྷ་སྲུང་མ་ལ་ད་འདོད་ཡིན་ན་ཁྱོད་རང་ཚོ་མདུན་ལ་ཡིན་ན་སྨོན་ལམ་རྒྱག་གི་ཡོད། ང་རང་གནས་ཚུལ་འདི་ནང་ནི་ང་རང་གིས་གང་ཐུབ་ཐུབ་འབད་བརྩོན་བྱས་བྱས་གནས་ཚུལ་འདི་དེ་ག་རང་ལ་ག་རེ་ཟེར་བ་རེད། ཐག་ཆེ་བ་ཡོང་རོགས་བྱེད་བྱེད་ཅེས་སྨོན་ལམ་རྒྱག་གི་ཡོད་རེད་བ། རྣམ་པ་ཚོ་གིས་ང་ལ་ཡ་དགའ་གི་ཡོད་ན་འདྲ། དགའ་གི་མེད་ན་འདྲ། ང་རང་ཚོ་ཚང་མ་ལ་བོད་པ་བསམ་ཤེས་པ་ཅིག་ཡིན་པའི་ཆ་ནས་སྨོན་ལམ་རྒྱབ་རོགས་གནང་། ངའི་དཀའ་ངལ་འདི་ངའི་གནས་ཚུལ་འདི་ངའི་དེ་ག་རང་ཐོག་ནས་ཨ་ནི་འཇམ་པ་ཤོག་བྱས་ནས་སྨོན་ལམ་རྒྱབ་རོགས་གནང་། མ་གཏོགས་གཅིག་གིས་ང་རང་ཚོ་བོད་པའི་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་བོད་པ་མང་པོ་ཅིག་ལ་གནོད་སྐྱེལ་100%་འཕྲད་ཀྱི་རེད་ཟེར་གྱི་འདི་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་རེད་བ། རྣམ་པ་ཚོ་ཡང་བཤད་སྟངས་མ་འགྲིག་པ་ཡིན་ན་ཉན་སྟངས་མ་ནོར་བྱས་ནས་ཉན་རོགས་བྱེད་བྱས་ནས་ཞུ་ཡ་ཡིན་རེད་བ། ཁ་སང་ཡང་ངས་རྣམ་པ་ཚོ་ལ་ཞུས་ཚར་བ་ཡིན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ད་ལྟའི་ནས་གནས་ཚུལ་སྔོན་ལ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་དང་། སྲིད་སྤྱི་གཉིས་ཀྱི་འོས་བསྡུ་མ་ཡོང་གི་སྐབས་ནང་ལོགས་ལ། ལྷག་པར་དུ་བོད་རྩ་དོན་སྒང་ལོགས་ལ་རེད་བ། ང་རང་ཚོ་སུད་སི་ནང་ནས་དངོས་གནས་དྲང་གནས་འཛམ་གླིང་སྡིངས་ཆ་ག་བ་ཡིན་ནའི་མེ་དང་མཁལ་མེ་མ་འབར་སྔོན་ལ་སུད་སི་ནང་ནས་འབར་ཡོང་གི་ཡོད་རེད། ད་ལྟའི་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ལྷག་པར་དུ། བོད་ཀྱི་ཁྲིམས་ཞིབ་ལྷན་ཁང་ནང་ལ་སྤྱོད་འཇུག་བྱས་ནས་ཨ་ནི་ཁྲིམས་དཔོན་རྫུན་མ་གསུམ་འདི་སླེབས་པ་ནས་བཟུང་ནས་ང་རང་ཚོ་གི་བོད་ཀྱི་ཆབ་སྲིད་སྒང་ལོགས་ལ་ལས་འགུལ་སྤེལ་ཡ་ཡིན་ན་འདྲ། ཨ་ནི་འགན་འཁུར་མཁན་ཡིན་ན་འདྲ། འཛམ་གླིང་སྡིངས་ཆ་འདི་སྒང་ལ་ལྷག་པར་དུ་སུད་སི་ནང་ལོགས་ལ་རྦད་དེ་བརླག་པ་ནང་བཞིན་ཆགས་སོང་། སོང་ཙང་ད་རིང་གི་དྲ་ལམ་འདིའི་བརྒྱུད་བྱས་ང་རང་གི་སུད་སི་ནང་ལ་ཡོད་བཞག་པའི་གྲོགས་པོ་ཚོ་ལ། ང་ཚོ་སྐབས་གཅིག་ནང་ལོགས་ལ་ང་རང་ཚོ་སུད་སི་ནང་ནས་གཞུང་མ་གཅིག་སྤར་རེད། གཞུང་མ་དེ་མ་ཤི་བ་གནང་རོགས་བྱེད་བྱས་ནས་ང་ཚོ་གི་འབོད་སྐུལ་ཞུ་ཞུས་ཡོད་རེད། སོང་ཙང་ད་ང་རང་ཚོ་ཡིན་ན་སུད་སི་ནང་ལ་བསྡད་མཁན་ང་དང་ང་འདྲ་བོ་གི་རོགས་པ་མང་པོ་ཅིག་ཡོད་རེད། ང་རང་ཚོ་ཚང་མ་ལོ་བཞེངས་དགོས་ཀྱི་འདུག་ད་ང་ཚོ་ལ་འགན་འདུག་2022་བཙན་བྱོལ་རྒྱ་ནག་ནང་ལོགས་ལ་རྩེད་མོ་འདི་ཨ་ནི་གང་མགྱོགས་མགྱོགས་ཅིག་སླེབས་ཡོང་གི་རེད། དེའི་སྒང་ལོགས་ལ་ང་རང་ཚོ་ད་སུད་སི་ནང་ནས་གཞུང་མ་སྤར་མཁན་2019་ནང་ལོགས་ལ་གཞུང་མ་སྤར་མཁན་ང་ཚོ་གིས་སྤར་བ་རེད། ད་གཞུང་མ་འདི་མ་བསད་པ་བྱས་ནས་མ་ཤི་བ་ཐོན་ནས་ང་ཚོ་གིས་ངེས་པར་དུ་སྤར་ནས་འགྲོ་བསྡད་དགོས་ཡ་དང་འདི་ལ་ཡ་འབར་ནས་བཞག་བཞག་ཡ་འདི་གི་སྲུང་སྐྱོབ་བྱ་ཡ་འདི་ང་ཚོ་ལས་འགན་རེད་ཤག་ཨ་ནི་གྲོགས་པོ་ཚོ་ཚང་མ་ལོ་ཟུར་དུ་འབྲེལ་བ་གནང་རོགས་དང་ང་རང་ཚོ་ཨ་ནི་མ་འོངས་པ་ལས་གཞི་ག་རེ་ཡོད་ན། ཨ་ནི་ལས་གཞི་འདི་ཚོ་སྒང་ལོགས་ལ་ང་ཚོ་བསམ་ཤེས་བྱེད་དགོས། ང་ཚོ་ཡང་གཅིག་གཉིས་དང་ཁྱད་མེད་ཅིག་ཆད་ནས་ཨ་ནི་ང་རང་ཚོ་ལས་འགུལ་ཅིག་སྤེལ་དགོས་འདུག་བྱས་ཅིག་ངས་ལག་པ་ཐལ་མོ་རྒྱག་ཅིག་ང་གི་སུད་སི་ནང་ལ་ཡོད་བཞིན་པའི་གྲོགས་པོ་ཚོ་ལ་འབོད་སྐུལ་ཡིན། མཐར་སྡོམ་དེ་ག་རང་ཡིན། རྣམ་པ་ཚོ་ཚང་མ་ལོ་ལ་ཐུགས་རྗེ་ཆེ། རྣམ་པ་ཚོ་གི་རྒྱབ་སྐྱོར་བྱེད་པ་ལ་ཡང་དགའ་པོ་ཡོད། རྒྱབ་སྐྱོར་མ་བྱས་ནས་མཚན་འདྲ་མ་འདྲ་བཀོད་མཁན་ལ་ཡང་དགའ་པོ་ཡོད། དགའ་པོ་ཡོད་ཞུ་དགོས་ཡ་དེ་ང་རང་འདྲ་པོ་བྱས་ན་བོད་པ་བཀྲུས་ན་མ་ཐང་མཁན་ཡིན། བསམ་ཤེས་པ་ཅིག་བོད་པའི་སྤྱི་ཚོགས་ནང་ཁོ་རང་ལ་འཚར་ལོངས་ཅིག་ཆགས། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཉན་བསྡད་མཁན་ཅིག་དང་ནང་པའི་ཆོས་ལ་ཡ་ངོས་ལེན་བྱེད་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཡིན་འདུག་ཁྱེད་རང་ཚོ་ཚང་མ་ལོ་ལ་དགའ་པོ་ཡོད། ཁྱེད་རང་ཚོ་ཚང་མ་ལོ་ལ་བརྩེ་བ་ཡོད། ཁྱེད་རང་ཚོ་ཚང་མ་ལོ་ལ་སེམས་ཤུགས་ཡོད། ད་ཡོད་བྱས་ནས་མིག་བཙུམ་ནས་ངས་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་རྒྱབ་སྐྱོར་བྱས་ནས་རྩ་བ་ནས་འགྲོ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན་རེད་བ། ཁྱེད་རང་ཚོ་མ་འགྲིག་པ་དེ་འགྲིག་གི་མི་འདུག་བྱས་བྱས་དགག་པ་རྒྱག་ཡ་དེ་ངེད་ཀྱི་ལས་འགན་རེད། ངེད་ཀྱི་གཤིས་ཀ་རེད། འདི་ངས་མ་ཤི་བར་དུ་ནང་ལོགས་ལ་ཨ་ནི་མཐར་གཅིག་ནས་བཤད་ནས་འགྲོ་བསྡད་ཡ་ཡིན་ཞུ་ཡ་ཡིན། གང་ཟེར་ན། ང་རང་འདྲ་བོ་ཅིག་ཡིན་ན་སོ་སོ་གི་ད་ལྟ་བར་དུ་ནང་ལོགས་ལ་ལུང་ཆེན་དང་ཆོལ་ཁ་གི་སྐད་ཆ་ཅིག་འཁྱེར་བྱས་ད་ལྟ་བར་དུ་བཤད་མ་མྱོང་། ད་རེས་འུ་ཅིག་ཐུག་བྱས་རྣམ་པ་ཚོ་ལ་ངའི་ཕ་ཡུལ། ངའི་པ་ཕ་གི་ཕ་ཡུལ། ངའི་ཨ་མ་གི་ཕ་ཡུལ། ང་འབྱུང་ཁུངས། ང་གི་འདས་པའི་གནས་ཚུལ། ང་སྤྱི་ཚོགས་ག་འདྲས་ཟེར་ནས་འཚར་ལོངས་བྱས་པ། ངའི་སྤྱི་ཚོགས་ནང་མི་གི་ གནས་ལུགས་གནས་སྟངས་ཆ་ཚང་ཅིག་བཤད་དགོས་ཡ་དེ་གལ་ཆེན་པོ་རུ་མཐོང་བྱས། རྣམ་པ་ཚོ་ལ་མར་བཤད་དགོས་ཡ་ཆགས་སོང་མ་གཏོགས་ཅིག་གིས་ཡང་ང་སྤྲེའུ་ཁམས་པ་ཡིན་བྱས་བྱས་སྤོབས་པ་བྱས་བྱས་འགྲོ་དགོས་ཡ་འདི་འདྲའི་གང་ཡང་མེད་རེད་བ། ཡིན་ན་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་གིས་དམིགས་བསལ་གྱི་དར་ནག་ཚོགས་པ་དང་དར་ནག་ཚོགས་པ་དང་དེ་ནས་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་གི་ལག་པ་ཐུག་ས་དེ་ཁྱེད་རང་ཚོ་གི་ནོར་ཤག་འདི་ངས་ཁྱེད་རང་ཚོ་ལ་ཡང་སེ་ཡང་སེ་དྲན་གསོ་ལང་ཡ་ཡིན། ཁྱོད་རང་ཚོ་ལག་པ་ཐུག་ས་དེ་ནོར་ཤག་ཨ་ནི་ཁྱེད་རང་ཚོ་གི་རྩིས་རྒྱབ་ཤག་རེད་བ། སྐར་རྩིས་ནག་རྩིས་དེ་ཁྱོད་རང་ཚོ་སྐར་རྩིས་ནག་རྩིས་དེ་ནོར་ཤག་བྱས་ནས་ཞུ་ཡ་ཡིན་རེད་བ། གང་ལྟར་ཁྱོད་རང་ཚོ་ཡིན་ན་ད་ལྟའི་གི་དུས་ཚོད་འདི་ནང་དགོངས་དག་ད་སྐར་མ་གཅིག་རང་ཅིག་ཡིན་རེད་བ། ད་ལྟའི་གི་དུས་ཚོད་འདི་ནང་ང་ནི་གཉིད་སྐྱིད་པོ་ཞེ་པོ་ཁུག་གི་འདུག་ད་ཇོ་ཤ་རྣམ་པ་ཁུག་གི་འདུག་སེ་འབྲས་དགའ་བསུ་ཚད་དེ་བཙུགས། དགོངས་དག་གཉིད་ཅིག་མ་ཅིག་གཉིད་སོར་ཆ་སོར་ཉག་ཅིག་མི་གཉིད་ཉལ་ས་སྦུག་ལ་འཛུལ་ཚར་སོང་ན་ཞོགས་ཀའི་བར་དུ་གཉིད་ཚད་ཀྱི་མི་འདུག་གཉིད་དཔེ་སྐྱིད་པོ་ཁུག་གི་འདུག་བརྒྱ་ཆ་100་སྤོབས་པ་མཐོ་པོ་དང་གདེང་སྤོབས་སྒང་ནས་བཤད་ཀྱི་ཡོད་རེད་བ། གནས་ཚུལ་འདི་སྤྲད་མཁན་མི་འདི་གཉིད་སྐྱིད་པོ་ཅིག་ག་ཡོད་མ་རེད། ཚོགས་པ་འདི་ཚོ་གྲས་འདི་ཚོ་དངངས་སྐྲག་སྒང་བསྡད་ཡོད་རེད། བོད་པའི་སྤྱི་ཚོགས་ནང་འགྲོ་དུས་ཨའུ་འདི་གིས་ང་ལ་ག་འདྲ་འདྲ་བོ་ལྟ་གི་མེད་ན། འདི་གིས་ང་ལ་ག་འདྲ་བོ་བསམ་བློ་འཁོར་གི་མེད་ན་བསམ་ས་ཅིག་གི་སེམས་པ་ནང་ལོགས་ལ་བརྒྱ་ཆ་100་ཡོད་རེད། ཁྱོད་རང་ཚོ་གི་ཁ་བཤད་ན་འདྲ་མ་བཤད་ན་འདྲ། འདི་ངས་ཏན་ཏན་གདེང་སྤོབས་སྒང་ནས་ཁས་ལེན་ཐུབ་ཀྱི་ཡོད། བཤད་ཐུབ་ཀྱི་ཡོད། སོང་ཙང་སོ་སོ་སོ་གི་སྡུག་བསྔལ་མྱོང་ནས་འགྲོ་བསྡད་ཡ་དེ་ཆོས་མེད་སྐྱོ་རེད་བ། ག་རེ་བྱས་ནས་སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད། རེད་བ། ང་རང་ཚོ་སུ་ཡིན་ན་ཡང་བོད་པ་ཅིག་ཡིན་བྱས་ཚེ་འཛམ་གླིང་སྡིངས་ཆ་ནང་ལ་སྤོབས་པ་བྱས་ནས་ཏཱ་ལའི་བླ་མ་བྱས་ནས་བཤད་ནས་འགྲོ་བསྡད་ཡོང་དུས་ཙམ་པ། ཏཱ་ལའི་བླ་མ་གི་ལྟ་གྲུབ་དང་ཏཱ་ལའི་བླ་མ་གི་དམིགས་ཡུལ་དེ་གཅིག་གིས་གཅིག་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཡག་གི་ལྟ་གྲུབ་དང་དམིགས་ཡུལ་རེད་མ་གཏོགས། ཏཱ་ལའི་བླ་མ་གི་ལྟ་གྲུབ་དང་དམིགས་ཡུལ་འདི་མི་གཅིག་ལ་གནོད་སྐྱེལ་ཡག་དེ་འདྲའི་གི་ལྟ་གྲུབ་འདི་འདྲའི་རྩ་བ་རང་ནས་མ་རེད། སོང་ཙང་འདི་ང་ལ་དགའ་མོས་བྱེད་མཁན་ཚོ་ལ་ཡིན་ན་ཡང་ད་ག་རང་ཡིན། མ་ངན་གི་གནས་ཚུལ་སྤྲད་བསྡད་མཁན་འདི་ཚོ་ལ་ཡང་ད་ག་རང་ཡིན། འདི་དྲན་གསོ་རང་ཡིན་མ་གཏོགས་ཅིག་གི་ཡང་ངས་ཁ་རྒྱག་པ་དང་དེ་འདྲའི་གལ་དགོས་ཅིག་མེད་རེད་བ། འོ་དེ་ག་རང་ཡིན། ཨ་ནི་མཐའ་མ་འདི་རུ་ནམ་ཞག་དུས་རྒྱུན་དུ་ནང་བཞིན་རེད་བ། ང་ཚོའི་འཛམ་བུ་གླིང་ནང་ལ་བོད་ཁ་བ་གངས་ཅན་གྱི་ཨ་ནི་མི་རྒྱུད་མི་རིགས་བོད་རྩམ་ཟན་པ་ཚང་མ་ལོ་ལ་ངས་བརྩེ་བ་ཡོད། སྙིང་གཏིང་ནས་བརྩེ་བ་ཡོད། ཨིན་ཇི་ནས་ཡིན་ན། I love you all. I love you all. I love you all. སྙིང་གཏིང་ནས་བརྩེ་བ་ཡོད། ཨ་ནི་ཚང་མ་ལོ་ལ། ཐུགས་རྗེ་གནང་། ཚང་མ་ལོ་ཨ་ནི་གཉིད་སྐྱིད། ཉི་མ་སྤྲོ་པོ་ཡོང་བའི་སྨོན་ལམ་ཡོད། རྣམ་པ་ཚོ་ཚང་མ་ལོ་ན་ཚ་མ་ཡོང་བ་དང་། བཀའ་བར་ཆད་མ་ཡོང་བ་དང་། མི་ཚེ་ནང་ལ་སྡུག་བསྔལ་མ་འཕྲད་ཡ། བྱ་བ་ལམ་འགྲོ་ཡོང་བ། མི་ཚེ་རིང་པོ་བདེ་བའི་གི་སྨོན་ལམ་དང་སྨོན་འདུན་གྲངས་མེད་ཡོད། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།